ད་ཐོག་མ་གི་གྲས་དེ་དེ་ནས་གྲྭ་པ་མངོན་ཤེས་ཅན་ནས་འགོ་བཙུགས་ནས་དེ་ནས་ཉམས་སུ་འདུག་ད་དེ་ཐམས་ཅད་ཉམས་ཚར་ཏེ་ད་ཐམས་ཅད་དེ་ངས་ཡར་བཟོ་ཐུབ་མ་རེད་དེ། ད་ངས་བདེ་བོ་འདྲ་པོ་ཅིག་མར་འདོན་པའི་གི་ལག་ལེན་འདྲ་པོ་དེ་འདྲ་ཅིག་བྱེད་ཐུབ་ན་དེ། དེ་དཔེ་མི་སྲིད་པ་རེད་བསམ་སོང་ཅིག་དེ་འདྲ་འདུག་བྱས་ཙང་དེ་འདྲ་ཅིག་ཐུབ་ན་ཨ་ནི་ངས་བྱས་ཡོད་ཨ་བསམ་སོང་འདྲ་པོ་ཅིག་ངས་བོད་ཀྱི་གསོ་བ་རིག་པ་ལ་བསྟན་པ་ལ་དེ་ཏོག་ཙམ་ཅིག་ཞབས་འདེགས་འདྲ་པོ་ཅིག་ཞུ་ཐུབ་ཡོད། ངས་དེ་འདྲ་ཅིག་བྱས་པ་ཡིན་བསམ་སོང་འདྲ་པོ་ཅིག་དེ་ཚོ་ལག་ལེན་ཅིག་བྱས། དེ་ནི་རྗེས་མ་རེ་འོང་དུས་དེ་ནི་ངོ་མ་བོད་ཀྱི་གཞུང་ནང་འཁོད་བསྡད་པ་དེ་ཚོ་ཐམས་ཅད་དེ་ཚོ་ཕྱོགས་བསྡུས་ཅིག་བྱས། ད་དེ་འདྲ་ཅིག་གི་དེ་ནི་ལག་ལེན་སྐོར་གྱི་དེ་ནི་ཁ་མིག་བདེ་བོ་འདོན་པའི་ལག་ལེན་ཟེར་དེ་འདྲ་པོ་ཅིག་བྱས་ཐུབ་ན་ད་དེ་དཔེ་མི་སྲིད་པ་ཅིག་ཡག་པོ་རེད་བསམ་འདུག་ད་འདི་ཚོ་ཁྱོད་རང་ཚོ་ལ་རེ་བ་བཅོལ་རྒྱུ་རེད། ད་རེ་བ་བཅོལ་རྒྱུ་བཅོལ་ས་དེ་ད་ཁྱོད་རང་ཚོ་རེད་མ་གཏོགས་དེ་གཞན་དག་ལ་དེ་རེ་བ་བཅོལ་ས་ཡོད་མ་རེད། དེ་བརྟེན་ཁྱོད་ཚོ་གི་ད་དེ་འདྲས་ཀྱི་མི་གཅིག་གཉིས་ཙམ་ཡོང་ན་མཉམ་འབྲེལ་འདྲ་པོ་བྱས་ནས་ཨ་ནི་ཅིག་བྱེད་ཐུབ་ན་དེ་དེང་སང་དཔེར་ན་དེ་སྟབས་བདེ་པོ་རེད་བ། སྟབས་བདེ་པོ་རེད། དེ་གཞན་དཔེར་ན། རྒྱལ་ཁབ་གཞན་དག་ལ་འགྲོ་དགོས་ན་ད་དཀའ་ལས་ཁག་པོ་རེད། ཕར་འགྲོ་དུས་དཀའ་ལས་ཁག་པོ་རེད། དེ་ནས་དེ་ཐག་གཅོད་བྱེད་དུས་དཀའ་ལས་ཁག་པོ་རེད། དེ་ཡིན་དུས་དེ་ཁ་མིག་བདེ་བོ་དེ་ཚོ་ནས་བདེ་ཕྲན་དེ་ཚོ་མ་ཤེས་ཡ་དེ་ཚོ་ནས་དེ་ནས་ང་རང་ཚོ་རྒྱལ་ཁབ་ཀྱི་ལག་ལེན་བསྟར་བསྡད་ཡོད་དེ་འདྲས་ཀྱི་སྦྱོང་ཐུབ་ན། ཨ་ནི་དེ་གྱི་དར་སྤེལ་འདྲ་པོ་གཏོང་ཐུབ་ན། ཨོ་ད་བོད་ཀྱི་གསོ་བ་རིག་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཟེར་རྒྱུ་དེ་ད་ཉམས་པ་སོར་ཆུད་དེ་ཨོ་བདེ་བོ་ཉམས་པ་དེ། བདེ་བོ་དེ་བདེ་ཕྲན་གདམས་པ་དེ་གི་ལག་ལེན་གྱི་ཚུར་ཉམས་པ་སོར་ཆུད་ཀྱི་བྱེད་ཐུབ་ན། ད་ནི་མེས་པོ་དགྱེས་པའི་མཆོད་པ་རེད། རྗེ་བཙུན་གཡུ་ཐོག་པ་གི་བསྟན་པ་དེ་ནི་གོང་དུ་འདེད་པའི་དེ་ནི་བྱ་གཞག་ལ་དེ་དཔེ་མི་སྲིད་པ་དེ་ནི་ལས་ཀ་རླབས་པོ་ཆེ་ཅིག་སྒྲུབ་ཐུབ་པ་རེད། འོ་དེ་ཚོ་ཅིག་བྱེད་ཐུབ་ན་དེ་ནི་དཔེ་མི་སྲིད་པ་སོ་སོ་ལ་མཚན་སྙན་ཡག་པོ་ཡོད་པ། དེ་ནི་གསོ་དཔྱད་ཀྱི་བསྟན་པ་ལ་དངོས་སུ་ཕན་ཐོགས་ཡོད་པ། འོ་དེ་འདྲས་བྱེད་ཐུབ་ན་ད་དཔེ་མི་སྲིད་པ་རེད། དེ་ནས་རང་དགའ་མིའི་སྨོན་ཟེར་གྱི་དེ་མི་གི་སྨོན་བདེ་བ་དང་རང་ཉིད་དགའ་དགོས་པ་གི་བྱ་བ་ཅིག་སྒྲུབ་ཐུབ་པ་རེད། ད་འདི་འདྲ་ཅིག་སྒྲུབ་ཐུབ་ན་དཔེ་མི་སྲིད་པ་རེད་ལ། བདེ་བའི་འགག་པ་ཉེན་ཆེ་བས་རྒྱུད་མན་ངག་ཞིབ་མོ་ཤེས་དགོས་ཅེས། ད་རྐྱེན་གཉིས་དེ་རེད། ད་གཤམ་ལ་རྐྱེན་གཉིས་དེ། ད་རྐྱེན་གཉིས་ཟེར་རྒྱུ་དེ། དེ་ནས། རོ་མངར་བའི་ཟས་སྐོམ་བསྟེན་དྲགས་པ་དང་། རླན་ཅན་གནས་སུ་བསྡད་དྲགས་པ། ལུས་འཚོགས་དྲགས་པ་སོགས་ཀྱིས་ཁ་སྐོམ་གྱི་ནུས་པ་ཉམས་ནས་དྲི་ཆུ་དུས་མིན་དུ་བབས་པའི་ནད་དེ་འདྲ་གཅིག་ལ་ཨ་ནི་རྐྱེན་གཉིས་ཞེས་བརྗོད་པ་ཡིན་པས། འོ་ད་རྐྱེན་གཉིས་ཟེར་དེ་རོ་མངར་བའི་ཟས་སྐོམ་བསྟེན་དྲགས་པ་དང་། རླན་ཅན་གནས་སུ་དེ་ནས་བསྡད་དྲགས་པ། ད་ཆུ་ཡི་ནང་དུ་ལས་མང་པོ་བྱས་བསྡད་པ་འདྲ་པོ་དང་ས་ཆ་བཞུ་ཚན་ཆེ་ས་གནས་སུ་དེ་ནས་ཡུན་རིང་པོ་བསྡད་བཞག་པ་འདྲ་པོ། དེ་བཞིན་དུ། དེ་ནས་ལུས་ཀྱི་རྩོལ་བ་དེ་འདྲ་མ་བྱས་ནས་དེ་ནས་ལུས་འཚོགས་དྲགས་པ། ཟས་སྐོམ་དེ་འདྲའི་བཅུད་དང་ལྡན་པ་དེ་འདྲའི་མང་པོ་ཅིག་ཟ། དེ་ནས་རྩོལ་བ་དེ་མ་བཅག་དེ་ནས་དལ་བར་གནས་བསྡད་པ་དེ་འདྲའི་གི་དེ་རིགས། འཚོགས་དྲགས་པ་སོགས་ཀྱིས། དེ་ནས་དེའི་རྐྱེན་གྱིས་ཁ་སྐོམ་ཁ་མ་དང་སྐོམ་པ་གི་ནུས་པ་དེ་ཉམས་ནས་དྲི་ཆུ་དུས་མིན་དུ་དེ་ནས་འཛག་བསྡད་པ་གྱུར་པ་དེ་འདྲ་བོ་ཅིག་ལ་ནི་རྐྱེན་གཉིས་ཟ་དགོས་ཞེས་བརྗོད་པ། རྐྱེན་གཉིས་ཟ་དགོས་ཞེས་བརྗོད་པ་ཡིན་པས། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ། དེ་ནས་ཤན་པ་ཚེ་དབང་གིས་བདེ་བའི་འདོད་འཇོ་ལའང་བད་ཚིལ་འཕེལ་བས་ཟུངས་སུ་མ་སྨིན་པ་རྐྱེན་དུ་བག་ཅིག་ཟགས་པ་ནི་ཟ་དགོས་ཟེར། བད་ཚིལ་འཕེལ་བས་ཟུངས་སུ་མ་སྨིན་པ་རྐྱེན་དུ་བག་ཅིག་ཟགས་པ་ནི་ཟ་དགོས། བུང་ཆུང་ཁྲ་ཁྲ་འབྱུང་བ་ཆུ་ཁ་འཁྱིལ་བས་ན་རྐྱེན་གཉིས་འོ་ཟེར། འོ་ད་ཟ་དགོས་དང་རྐྱེན་གཉིས་ཟེར་གྱི་དོན་གཉིས་པ་གི་ད་རྒྱུ་མཚན་འདྲ་བོ་དེ་གསལ་པོ་གསུངས་འདུག་འོ་བད་ཀན་གྱི་ཚིལ་དེ་འཕེལ། དེ་ལུས་ཟུངས་དུ་མ་སྨིན། དེ་ནས་དེ་རྐྱེན་དུ་ལ་མར་བག་ཅིག་ཟགས་པ་དེ་ལ་ཟ་དགོས་ཟེར། ད་ལུས་ཟས་ཟོས་པ་ཐམས་ཅད་དེ་ལུས་ཟུངས་འཕེལ་དགོས། ད་ལྟ་ལུས་ཟུངས་མི་འཕེལ་ནས་དེ་མར་ཐོར་ཐོར་ཟགས་འགྲོ། འོ་དེ་ལ་ཟ་དགོས་ཟེར་གི་རེད་གསུངས། བུང་ཆུང་ཁྲ་ཁྲ་འབྱུང་བ་ཆུ་ཁ་འཁྱིལ་བས་རྐྱེན་གཉིས་འོ་ཟེར། འོ་ད་རྐྱེན་གཉིས་ཟ་དགོས་ནི་གི་རྒྱུ་མཚན་འདྲ་པོ་དེ་ཚིག་ཉུང་དོན་འདུས་ཀྱི་དེ་འདྲ་པོ་འདི་གསུངས་འདུག་དེ་བཞིན་དུ་སྐྱེ་དུས་སྣ་ཚོགས་ཟ་བ་ལས། རྒྱུན་རིང་མནར་ཞིང་སོ་ཀའི་ནད་ཟེར། རྐྱེན་གཉིས་ཟ་དགོས་རྒྱུ་རྐྱེན་ནི། རླན་སྟེང་གནས་དང་དལ་བར་འདུག་ཅེས། རླན་སྟེང་རྒྱུན་རིང་དུ་གནས་པ། ལུས་རྩོལ་བ་མ་བཅག་པར་དལ་བར་འདུག་པ། མངར་བསིལ་བཅུད་མང་བསྟེན་དྲགས་པས་ཟེར། རོ་མངར་བ་དང་རོ་བསིལ་བ་གི་བཅུད་དང་ལྡན་པ་དེ་འདྲ་མང་པོ་བསྟེན་དྲགས་པ་གི། ཁ་མའི་བྱེད་ལས་མཐུ་ཉམས་ནས། བད་ཀན་ཚིལ་འཕེལ་སྐོམ་པ་ཟགས་ཟེར། ད་བད་ཀན་དང་ཁ་མ་གི་བྱེད་ལས་དེ་མཐུ་དེ་ཉམས། བད་ཀན་གྱི་ཚིལ་འཕེལ་བ་དེ་དེ་ནི་ དགོངས་པ་ལ་མ་ཟག་འགྲོ་གི་རེད་གསུངས། གཅིན་སྙིའི་ནད་ནི་ཉེར་ཞུགས་ཤིང་ཟེར། འོ་རྒྱུ་མཚན་དེའི་ཆེད་དུ་གཅིན་སྙིའི་ནད་ནི་ཉེར་ཞུགས་ཤིང་ཟེར། དེ་ལ་བད་ཀན་ལས་གྱུར་བཅུ་ཟེར། བད་ཀན་ལས་གྱུར་པའི་གཅིན་སྙི་ཟ་ཁུ་གི་ནད་བཅུ། མཁྲིས་པ་ལས་གྱུར་པ་དྲུག་རླུང་ལས་གྱུར་པ་བཞི། གཅིན་གྱི་མདོག་སོགས་དབྱེ་བ་ཡིན་ཟེར། ད་གཅིན་གྱི་མདོག་སོགས་ལ་དབྱེ། དེ་ནི་ཁ་དོག་ལ་དབྱེ་ནས་དེ་ནི་གཅིན་སྙི་ཟ་ཁུ་གི་ནད་མི་འདྲ་བ་20་ཐམ་པ་དེ་བཤད་པ་ཡིན་གསུངས། གཅིན་སྙིའི་དབྱེ་བ་བརྟག་པར་བྱ། མཚན་ཉིད་དང་པོ་འབྱུང་བའི་རྟགས། ད་དང་པོ་དེ་འབྱུང་བའི་རྟགས་སུ་ལུས་རྔུལ་ཡན་ལག་དྲི་མ་མནམ། མ་བརྟན་སྙིགས་ཚེ་སྐྲ་སེན་རིང་། མཁྲིས་པ་ཀེང་སྐམ་བསིལ་ལ་བཙོས། གཅིན་མདོག་རྙོག་ཅིང་གྲང་མོ་འབྱུང་། བོངས་ཆུང་ཟུག་ཆེ་རྩྭ་གཞོང་འདྲ་ཟེར། དེ་ནི་སྐབས་འགའ་རེ་ལ་དེ་ནི་གཅིན་པ་ཉུང་ཉུང་ལས་མ་བབས་པ། གཅིན་པ་གཏོང་དུས་ལ་ན་ཟུག་ཆེན་པོ་འབྱུང་བ། དཔེར་ན་རྩྭ་གཞོང་གཏོང་བ་འདྲ་པོ་དང་དེ་གཅིན་པ་གཏོང་དུས་ལ་ཟུག་རྔུ་འབྱུང་བ། ད་འདི་ཉུང་ཉུང་འདྲ་པོ་ཅིག་ཡིན་པ། གཅིན་ཤུགས་འགྲངས་པོ་འདུ་བའོ་ཟེར། ད་གཅིན་གྱི་ཤུགས་དུ་འགྲངས་པོ་འདུ་བའོ་ཟེར། ད་གཅིན་པ་དེ་མངར་མོ་ཡིན་དུས་དེ་ནི་སྦྲང་མ་ཐམས་ཅད་དེ་རོ་མངར་བ་ལ་དགའ་གི་རེད་བ། གཅིན་ཤུགས་འགྲངས་པོ་འདུ་བའོ་ཟེར། ཟུངས་དང་འདྲེས་ཕྱིར་གསོ་བ་དཀའ་ཟེར། ད་འདི་ལུས་ཟུངས་དང་དེ་དྭངས་མ་དང་སྙིགས་མ་གཉིས་འདྲེས་པ་དེ་འདྲ་ཡིན་དུས་ཟུངས་དང་འདྲེས་པའི་ཆེད་དུ་འདི་གསོ་བ་ལ་བཅོས་ན་ནད་དེ་བཅོས་ན་བཅོས་དཀའ་བ་དེ་རེད་གསུངས། འདར་གཟེར་སྙིགས་ཆུང་ཟས་ལ་རྔམ་ཟེར། ད་ནད་རྟགས་དེ་ལུས་དེ་བག་ཙམ་གྱིས་འདར་བསྡད་པ་འདྲ། སྐབས་འགའ་རེ་ལ་དེ་ནས་གཟེར་ཡོང་བ་འདྲ། གཉིད་མི་ཁུག་པ་དང་། དེ་ནས་རྟག་ཏུ་ཟས་ལ་སྲེད་ཞེན་འདྲ་པོ་བྱས་ནས་ཟས་ལ་རྔམ་བསྡད་པ་འདྲ། སྙིང་འཕར་ལུས་རྨུགས་དབུགས་མི་བདེ་ཟེར། དེ་ནས་སྙིང་དེ་དྲག་ཏུ་གཡུག་པ་དང་ལུད་པ་མང་དུ་འབྱུང་བ་དང་། འོ་དེ་ནས་དབུགས་འབྱིན་རྔུབ་ཀྱི་མི་བདེ་བར་གྱུར་པ། འདི་ཉིད་ཆུ་སྐུད་ནད་ཡིན་ཞེས་སྔོན་གྱི་དྲང་སྲོང་རྣམས་ཀྱིས་གསུངས་ཟེར། ད་འདི་ལྟོ་སྐྱིད་པོ་དེ་ཉིད་དེ་དེ་ནས་ཆུ་སྐུད་ཀྱི་ནད་ཡིན་ཞེས་སྔོན་གྱི་དྲང་སྲོང་རྣམས་ཀྱིས་གསུངས་གསུངས། དེ་ཕྱིར་བད་ཚིལ་གཙོ་བོར་བཅོས་ཟེར། རྒྱུ་མཚན་དེའི་ཆེད་དུ་འདི་བཅོས་དུས་ལ་བད་ཚིལ་དེ་བད་ཀན་གྱི་ཚིལ་དེ་དེ་ནི་གཙོ་བོ་དུ་བཅོས་དགོས་པ་རེད་གསུངས་ཏེ། བད་ཚིལ་དེ་ད་མར་བཞུ། བད་ཚིལ་དེ་བཞུ་ཐུབ་སོང་ན་དེ་ནི་བུ་ག་དེ་བདེ་བར་འགྱུར། བུ་ག་དེ་བདེ་བར་གྱུར་སོང་ན་དེ་ནི་དྭངས་མ་གི་ལམ་དང་སྙིགས་མ་འགྲོ་བའི་ལམ་དེ་ལ་དེ་བར་ཡག་པོ་གྱི་ལམ་དུ་འབྱེད་ནས་དེ་འདྲའི་འབྱུང་གི་ཡོད་པ་རེད། རྒྱུ་མཚན་དེའི་ཆེད་དུ་བད་ཚིལ་དེ་གཙོ་བོ་བཅོས་དགོས་པ་རེད་གསུངས། འབྲུ་རྙིང་སྐམ་སའི་ཤ་ལ་སོགས་ཟེར། ད་འབྲུ་རྙིང་པ་དང་སྐམ་ས་གི་ཤ་ལ་སོགས་པ། ད་སོགས་པའི་ཁོངས་སུ་བྲའོ་དང་སོ་བ་དང་རི་བོང་གི་ཤ་གཡེར་མ་འོ་དེ་ཚོ་དེ་མང་ཙམ་ཟ་དགོས་རེད་གསུངས། འབྲུ་རྙིང་སྐམ་སའི་ཤ་ལ་སོགས། ཡང་ཞིང་རྩུབ་པའི་ཟས་སྐོམ་བསྟེན་ཟེར། ནུས་པ་ཡང་བ་དང་ནུས་པ་རྩུབ་པའི་ཟས་སྐོམ་དེ་འདྲ་བསྟེན་དགོས་རེད། ངལ་དུབ་མང་ཞིང་གཉིད་ལ་སྲུང་ཟེར། དེ་ནས་ལས་ཀ་འདྲ་མང་ཙམ་ལས་ན་ཡག་པོ་ཡོད་རེད་གསུངས། ངལ་བ་དང་ལུས་ངལ་བ་དང་དུབ་པ་གི་དེ་ནས་བྱ་བ་མང་ཙམ་ཅིག་བྱེད། དེ་ནས་དུས་རྟག་ཏུ་དེ་ནས་གཉིད་དེ་ཉུང་ཙམ་ཅིག་ཉལ་ཐུབ་ན་དེ་ཡག་པོ་ཡོད་རེད་གསུངས། འོ་ད་དེ། གཅིན་སྙི་གི་ནད་ཀྱི་ད་དེ་ནད་ཀྱི་རྒྱུ་རྐྱེན་དང་དབྱེ་བ་དང་རྟགས་དང་བཅོས་ཐབས་འདྲ་པོ་དེ་ཚོ་ཐམས་ཅད་དེ་འདི་ནང་ད་གསལ་པོ་དེ་འདྲ་འདུག་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ཡིན་གཅིག་མིན་གཉིས་གཅིག་ཤེས་དགོས་པ་འདྲ་པོ་ཅིག་འདུག་དེ་ང་རང་ཚོ་གསོ་བ་རིག་པའི་གཞུང་ནང་ལ་དེ་ཆ་ཚང་བ་འདྲ་པོ་ཅིག་གཅིན་སྙི་དེ་གསོ་ཐབས་དེ་གསུངས་འདུག་ག་དེ་ཡིན་དུས་འདི་ཚོ་ཐམས་ཅད་དེ་རིག་པའི་གཞུང་ལུགས་ཟེར་དེ་ཤེས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་འདི་ཚོ་ཅིག་ལྟ་ལྟ་དུས་གཅིན་སྙི་གི་ནད་ཟེར་དེ་ག་འདྲས་ཡིན་མིན། འོ་ཤན་པ་ཚེ་དབང་གིས་ག་འདྲས་གསུངས་མིན། དེ་ནི་གཅེས་བཏུས་སྣ་ཚོགས་གསལ་བ་ནང་ལ་ག་འདྲས་གསུངས་མིན། འོ་དེ་ནི་གཅིན་སྙི་གི་རིགས་དང་པོ་གཅིན་སྙི་གི་འབྱུང་བའི་རྒྱུ་རྐྱེན། འོ་དེ་ནས་ཀྱང་གཅིན་སྙི་གི་རྟགས། གཅིན་སྙི་གི་དབྱེ་བ། གཅིན་སྙི་གི་རྟགས། གཅིན་སྙི་གི་བཅོས་ཐབས་འདྲ་པོ་དེ་ཚོ་ཐམས་ཅད་དེ་ཆ་ཚང་འདྲ་པོ་དེ་གསུངས་འདུག་བ། འདི་ཚོ་དེ་སེམས་ལ་བཞག་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་འོ་ཡ་སྐུ་ཚེ་རིང་། ད་དུས་ཚོད་ཟིན་ཚར་འདུག་སོང་། དེ་ནི་སྔ་དྲོ་དེ་ཙམ་གྱིས་མཚམས་བཞག་འོ་ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་འགོ་ཚུགས། ད་དེ་དེ་རིང་ཕྱི་དྲོ་དེ་གཅིན་སྙི་དེ་ཡིན་པ་རེད། འོ་ད་ལྟ་གོང་དུ་ལ་འོ་དེ་གཅིན་སྙི་དེ། དེ་ནས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་གཅིན་སྙི་ཟེར་བ་དེ་རོ་མངར་བའི་ཟས་སྐོམ་བསྟེན་དྲགས་པ་དང་། རླན་ཅན་གནས་སུ་བསྡད་དྲགས་པ། ལུས་ཚོ་དྲགས་པ། དེ་འདྲ་གི་སྟེང་ནས་དེ་ནས་མཁལ་མ་དང་སྒོང་པ་གི་ནུས་པ་དེ་ཉམས་ནས་ནད་དེ་འབྱུང་བ་ཡོད་པ་རེད། ད་འདི་བོད་ཀྱི་གསོ་བ་རིག་པ་གི་གཞུང་ནང་ལ་གཅིན་སྙི་ཟ་ཁུ་ཟེར་གྱི་དེ་ནད་རིགས་མི་འདྲ་བ་ དེ་ནས་20ཐམ་པ་ཅིག་བཤད་ཡོད་པ་རེད། ད་འདི་ཚོ་ཐམས་ཅད་དེ་ད་ལྟ་གོང་དུ་སྐྱེ་དུས་སྣ་ཚོགས་གསལ་བ་ནང་དང་གོང་མའི་གསུང་དེ་ཚོ་ནང་ལ། དེ་ནས་འདི་དེ་ནས་ཆུ་ཁོལ་ནད་རིགས་ཡིན་ཟེར། ད་འདི་ཆུ་ཁོལ་ནད་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ད་འདི་སྤྱིར་བཏང་བྱས་ན་ད་ཞིང་པ་དང་འབྲོག་པ་གི་ས་ཆ་ལ་ད་འདི་འདྲའི་ན་མཁན་དེ་དེ་ནས་ཆེས་ཉུང་ཉུང་འདྲ་པོ་དེ་འདྲ་ཅིག་རེད། ད་འདི་དེ་ཞིང་འབྲོག་གི་ས་ཆ་ལ་མི་ན་བའི་རྒྱུ་མཚན་ཅི་རེད་ཟེར་ན། ད་འདི་ཆུ་ཁོལ་གི་དེ་གཅིག་ནས་ལུས་ཀྱི་རྩོལ་བ་མི་བྱེད་མཁན། གཉིས་ནས་དེ་ནས་ཟས་བཅུད་ཅན་དེ་འདྲ་ཟ། དེ་ནས་རོ་མངར་བ་གི་ཟས་སྐོམ་དེ་འདྲ་བསྟེན། དེ་འདྲ་བསྟེན་མཁན་དེ་ད་སྤྱིར་བཏང་དེ་ནས་གྲོང་གསེབ་ལ་ཉུང་ཉུང་ཡིན་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་འདི་རིགས་ཀྱི་ནད་དེ་དེ་ནས་སྤྱིར་བཏང་དེ་འདྲའི་བོད་ཀྱི་ཞིང་འབྲོག་གི་ས་ཁུལ་ལ་ཉུང་ཉུང་ཡིན་པའི་རྒྱུ་མཚན་དེ་ཡིན་པ་རེད། ད་འདི་ཞིང་འབྲོག་གི་ས་ཆ་ལ་དེ་ནི་མི་ཚང་མ་ཐམས་ཅད་ཀྱི་རྩོལ་བ་དེ་བྱེད། ལས་ཀ་དེ་ལས་དེ་འདྲ་བྱེད་དགོས་རེད་མ་གཏོགས། དེ་ནས་ལྟོ་ཞིམ་པོ་བྱས། ཟས་བཅུད་ཅན་དེ་འདྲ་ཟ། ལྷག་པར་དུ་རོ་མངར་བའི་ཟས་སྐོམ་དེ་འདྲ་བསྟེན་ནས་ཨ་ནི་ཁ་ཁ་བསྡད་ཀྱང་ནི་དེ་འདྲ་དེ་ནི་འཚོ་བ་སྐྱོབ་ཐབས་བྲལ་བ་དེ་ལྟ་བུ་ཅིག་རེད། རྒྱུ་མཚན་དེ་ཡི་ཆེད་དུ་འདི་དེ་ནས་སྤྱིར་བཏང་ཞིང་འབྲོག་གི་ས་ཆ་ལ་ནད་རིགས་དེ་ཚོ་མང་བ་ཡིན་པ་རེད། དེ་ནི་འདི་ད་ག་རེ་ཟེར་གི་རེད། བལྟས་ཚེ་དེ་ནས་ད་གྲོང་ཁྱེར་ནང་དང་དེ་ནས་དེ་འདྲའི་གི་ས་ཆ་ལ་ལྟོ་སྐྱིད་པོ་དེ་འདྲ་ཟ། ལུས་རྩོལ་བ་མ་བྱས་པ་བྱས་དེ་འདྲའི་གི་རིགས་དེ་ལ་དེ་ནས་ན་ཆེ་བ་དེ་འདྲ་ཡིན་དུས། ད་འདི་དཔེར་ན་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ད་དེང་སང་དེ་ན་མཁན་དེ་མང་པོ་དཔེ་མི་སྲིད་པ་དེ་ལྟ་བུ་དེ་རེད། ད་འདི་བོད་ཀྱི་གསོ་བ་རིག་པ་ནང་ལ་ཆ་མཚོན་ནས་བཤད་ན། མ་མ་དེ་ནད་ཀྱི་དེ་གི་སློང་རྐྱེན་འདྲ་པོ་དེ་རོ་མངར་བ་གི་ཟས་སྐོམ་བསྟེན་དྲགས་པ་དེ་འདྲ་གི་སྟེང་ནས་འབྱུང་བ་ཡིན་པ་རེད་དེ། ད་འདི་བོད་སྨན་གྱི་ནང་ལ་དེ་སྨན་ནང་ལ་རོ་མངར་བ་དེ་འདྲ་བསྟེན་ཆོག་པ་གི་རིགས་ཅིག་དང་བསྟེན་མི་ཆོག་པ་གི་བསྟེན་མི་རུང་པ་དེ་འདྲ་ཅིག་གཉིས་འདྲ་པོ་དེ་འདྲ་ཅིག་འདུག་ཨ་ནི་ཁ་ཤས་ལ་ཆ་མཚོན་ནས་བཤད་ན་སྨན་ནང་ལ་སྨན་རྟགས་དེ་བད་ཀན་གྱི་ནད་ཟེར་བ་དེ་འདྲ་ཡིན་དུས་སྦྲང་རྩི་གི་རིགས་དེ་སྨན་རྟགས་ཡོད་པ་དེ་འདྲ་ཅིག་དང་སྨན་རྟགས་མེད་པ་དེ་འདྲ་ཅིག་དང་གཉིས། དེ་འདྲ་ཡོད་པ་དེ་འདྲ་རེད་འདུག་ད་དེ་འདྲའི་གི་རིགས་དེ་ལ་དེ་ནས་གཅིག་ལ་ནི་རོ་མངར་བ་བསྟེན་ཆོག་པ་མ་ཚད་ནས་ད་རུང་དེ་སྟོབས་བྱེད་ཀྱི་སྨན་དེ་འདྲ། དེ་མཁལ་མ་གི་སྟོབས་བྱེད་ས་གི་དེ་འདྲ། དཔེར་ན་མཁལ་མ་གི་དྲོད་དེ་ཡར་བྱེད། མཁལ་མ་གི་སྟོབས་དེ་ཡར་བྱེད། འོ་དེ་འདྲའི་ཆེད་དུ་ལ་དེ་ནས་སྨན་རྟགས་དེ་སྦྲང་རྩི་འདྲ་པོ་དེ་འདྲའི་རོ་མངར་བ་བྱེད་ཀྱི་ཡོད་པ་དང་། ད་རུང་དེ་ནང་ལ་དེ་ནས་བཅུད་ལེན་གྱི་སྨན་དང་སྟོབས་བྱེད་ཀྱི་སྨན་དེ་འདྲའི་གཏོང་དགོས་པ་དེ་འདྲའི་ཁག་ཅིག་ལ་དེ་འདྲ་འདུག་ད་འདི་ལ་མངར་མོ་དེ་རྩ་བ་ནས་ཟ་མི་ཆོག་པའི་རིགས་ཅིག་དང་། ཏོག་ཙམ་ཏོག་ཙམ་ཟ་ཆོག་པའི་རིགས་འདྲ་པོ་དེ་འདྲ་གཉིས་འདྲ་པོ་ཅིག་བོད་སྨན་གྱི་གཞུང་ནང་དེ་ལྟ་བུ་ཅིག་ཡོད་པ་རེད་འདུག་རྣམ་པ་ཀུན་ཏུ་ལ་ད་དེ་རོ་མངར་བ་ཟེར་གྱི་དེ་རྐྱེན་ངན་ཡོད་ཚད་ཐམས་ཅད་ལ་དུག་ལྟ་བུ་དེ་སྤོང་དགོས་པ་མིན་པ་འདྲ་པོ་ཅིག་དེ་འདྲའི་གི་སྨན་ཁ་ཤས་ལ་སྨན་རྟགས་ཡོད་པ་དང་སྟོབས་བྱེད་ཀྱི་སྨན་དེ་ཚོ་དེ་ནས་ཡོད་པ་འདྲ་པོ་དེ་འདྲའི། དེ་འདྲའི་གི་རིགས་ཀྱི་དེ་འདྲའི་ཡོད་པ་རེད་འདུག་མ་གཏོགས་རྣམ་པ་ཀུན་ཏུ་ལ་ད་དེ་རོ་མངར་བ་དེ་དུག་ལྟར་སྤོང་དགོས་པ་དེ་རྐྱེན་ངན་ཡོད་དོ་ཅོག་ཐམས་ཅད་ལ་དེ་ལྟ་བུ་གྱི་རོ་མངར་བ་སྤང་དགོས་པ་དེ་མིན་པ་དེ་འདྲའི་གི་བོད་ཀྱི་གསོ་བ་རིག་པའི་གཞུང་ནང་དེ་ལྟ་བུ་གྱི་གསུངས་འདུག་ད་རྐྱེན་ངན་དེ་ལ་སྨན་བཅོས་བྱེད་དུས་ལ་ད་རྩ་དོན་འདྲ་པོ་དེ་མཁལ་མ་དེ་ཡར་གསོ་བ་དང་། དེ་ནས་ག་རེ་ཟེར་གི་རེད་ཟེར་ན་སྒོང་པ་དང་མཁལ་མ་དང་སྒོང་པ་གི་དེ་ནས་ནུས་པ་དེ་ཡར་གསོ་དགོས་པ་ཡིན་པ་དང་། དེ་ནས་མཁལ་མ་གི་ད་སྟོབས་འདྲ་པོ་དེ་ཡར་དེ་བསྐྱེད་དགོས་པ་དེ་འདྲ་པོ་ཅིག་ཤེས་བྱའི་བཅོས་ཐབས་འདྲ་པོ་ཅིག་ད་དེ་འདྲ་པོ་ཅིག་རེད་འདུག་དེའི་ནང་ནས་དེ་ནས་གཅིན་པ་དེ་མང་རུ་དུས་མ་ཡིན་པ་ལ་གཅིན་པ་མང་རུ་མང་རུ་གཏོང་དགོས་པ་དེ་དེ་ཚོ་ཐམས་ཅད་ཆབས་ཅིག་ཏུ་ལ་ད་མ་གཅིན་པ་དེ་ཉུང་རུ་གཏོང་བའི་ཐབས་བྱེད་པ་དེ་ད་རྩ་དོན་འདྲ་པོ་ཅིག་དེ་ལྟ་བུ་ཅིག་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་ནང་ལ་ གཅིན་སྙི་ཚ་ཤས་ཆེ་ན་ཨ་རུ་18ཟེར། ད་འདིའི་སྐབས་ཀྱི་ཨ་རུ་18དེ་གོང་གི་དེ་ནས་མཁལ་མ་སྐབས་ཀྱི་ཨ་རུ་18དེ་དང་མ་འདྲ་བ་ཅིག་རེད། འདིའི་སྐབས་ཀྱི་ཨ་རུ་18དེ་དེ་ནས་གཅིན་སྙི་ཨ་རུ་18དེ་རེད། དེ་ཡིན་པའི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། འདིའི་སྐབས་ཀྱི་ཨ་རུ་18དེ་གཅིན་སྙི་ཨ་རུ་18རེད། ཨ་རུ་18སྤྱིར་བཏང་དེ་གི་དེ་ནས་གཅིན་བསིལ་བ་ལ་མ་གཏོགས་ད་གཅིན་སྙི་བ་དེ་ཚོ་ལ་སྤྱིར་བཏང་བྱས་ན་དེ་ནས་ཨ་རུ་18ཀྱི་དེ་ནས་གཅིན་སྙི་བ་ལ་ད་དེ་ལྟ་བུ་གྱི་ནུས་པ་འདྲ་པོ་མི་ཐོན་པ་ཡིན་པ། ད་འདིའི་སྐབས་ཀྱི་གཅིན་སྙི་བ་དེ་གཅིན་སྙི་ཨ་རུ་18དེ་ཡིན་པ་རེད། ད་ད་ལྟ་གོང་གི་མཁལ་མ་སྐབས་ཀྱི་ཨ་རུ་18དེ་གཅིན་བསིལ་བ་གི་སྐབས་ཀྱི་ཨ་རུ་18། མཁལ་མ་མི་ལྡན་ནས་གཅིན་དེ་ནས་གཅིན་བསིལ། འོ་གཅིན་བསིལ་བ་གྱུར་པ་དེ་འདྲ་གི་ཤས་ཆེ་བ་ཡིན་པ་རེད། ད་ལྟ་གོང་གི་དེ་དེ་ནས་མཛད་པ་པོ་དེ་དྲུང་པ་མེ་ཡི་ཉི་མ་མཐོང་བ་དོན་ལྡན་ཡིན་པ་རེད། ཨ་རུ་18དེ། ད་འདིའི་གཅིན་སྙི་སྐབས་ཀྱི་ཨ་རུ་18དེ་མཛད་པ་པོ་དེ་གོང་མའི་དཀོན་མཆོག་བདེ་ལེགས་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་ཕན་བདེ་ནོར་བུའི་བང་མཛོད་ལས། ཀརྨ་ངེས་ལེགས་ཀྱིས་མཛད་པའི་ཕན་བདེ་ནོར་བུའི་བང་ཕན་བདེ་ནོར་བུའི་བང་མཛོད་ནང་ལས། ཨ་རུ་བཅུད་ལྡན་དོམ་མཁྲིས་དང་། རྒན་དབང་གསེར་ཕྱེ་བ་ཤ་ཁ། གཟེ་མ་སྐྱུ་རུ་ཡོངས་ཤེས་རྣམས། བསྣན་པའི་ཨ་རུ་18པ། སྐོར་གྲང་ཆུ་ཡིས་ཕོ་ལ་གཏོང་། ཚོན་ཁྲག་འོར་དང་ལོང་བ་དང་། རླུང་མཁྲིས་བད་ཀན་ཟ་ཁུའི་རིགས། གཅིན་སྙིའི་ནད་རིགས་མཐའ་དག་སེལ། སྨན་པ་གཞན་ལ་མེད་པ་སྟེ། གོང་མའི་བླ་མའི་ཞལ་གདམས་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། འདི་དེ་ནས་གོང་མའི་དཀོན་མཆོག་དེ་ནས་བདེ་ལེགས་ཀྱིས་མཛད་པ་ཡིན་པ། ད་འདིའི་ནང་གི་དེ་གཅིན་སྙི་གི་སྐོར་ལ་ཕར་གཅིན་སྙི་གི་སྒོས་ཀྱི་གཉེན་པོ་དེ་ལྟ་བུ་ཅིག་ཡིན་པ་རེད། མ་མ་མང་ཞིག་དེ་ཨ་རུ་10པ་གི་སྟེང་དུ་རེད་དེ། ད་འདི་ནང་ལ་དོམ་མཁྲིས། དོམ་མཁྲིས་དེ་གི་རྩ་ཁ་སྡོམ་བཞིན་བྱེད། ད་གཅིན་སྙི་བ་དེ་ཉུང་རུ་གཏོང་ཡག་གི་ཐབས། དེ་ནས་རྒན་དབང་དེ་གི་མཆིན་པའི་གི་དེ་ནས་ག་རེ་ཟེར་གི་རེད། དེ་ནས་ངན་ཁྲག་དེ་མར་འཇོམས་པར་བྱེད་པ་མཆིན་པའི་ཟགས་བསྡམས་པ་འདྲ་པོ་དེ་འདྲ་བྱེད་ཡག་དང་། འོ་ད་གསེར་ཕྱེ་གསེར་ཕྱེ་དེ་གི་གཅིན་འགགས་པ་དེ་ཚོ་ཐམས་ཅད་དེ་མར་བདེ་བར་འགྱུར་བར་བྱེད་པ་དང་། ད་བ་ཤ་ཀ་དེ་ཁྲག་ངན་དེ་འཇོམས་པར་བྱེད་པ་དང་། གཟེ་མ་གི་གཅིན་བསིལ་བ་དེ་ཚོ་འཇོམས་པར་བྱེད་པ་དང་། སྐྱུ་རུ་ར་གི་ཁྲག་ངན་དེ་སྐེམ་པར་བྱེད་པ་དང་། ཡུང་བ་གི་དུག་སེལ་བར་བྱེད་པ་དང་། བཤད་པ་གི་དེ་ནས་གཅིན་བསིལ་བར་བྱེད་པ་དེ་ལྟ་བུ་ཐབས་དང་ལྡན་པ་ཡིན་པ་རེད། ད་འདི་ཚོ་དཔེ་མི་སྲིད་པ། ལྷག་པར་དུ་ད་གཤམ་གྱི་འདི་ཚོ་ཐམས་ཅད་དེ། དེ་ནས་གཟེ་མ་དང་སྐྱུ་རུ་དང་ཡུང་བ་དང་བཤད་པ་འདི་བཞི་པོ་དེ། དེ་ནས་ད་དེ་གཅིན་སྙི་དེ་འཇོམས་པར་བྱེད་པའི་གཉེན་པོ་གི་སྨན་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་ཡིན་པ་རེད། རྒྱུད་ལས་གཅིན་སྙི་སྐྱུ་རུ་ར་དང་ཡོངས་ཤེས་མཆོག་ཟེར་གསུངས་ཡོད་པ། གཅིན་སྙི་སྐྱུ་རུ་ར་དང་ཡོངས་ཤེས་མཆོག་ཟེར། འོ་དེ་འདྲ་ཡིན་དུས་དེ་ནས་འདི་དེའི་ནང་ལ། ཀླུ་སྒྲུབ་ཀྱི་སྦྱོར་བ་བརྒྱད་པ་ནང་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་སྦྱོར་བ་བརྒྱད་པ་ནང་ལ། དེ་ནས་གཟེ་མ་དང་སྐྱུ་རུ་ར་དང་ཡུང་བ་དང་བཤད་པ་དེ་ཚོ་གི་དེ་ནི་ཕན་ཡོན་དེ་དམིགས་བསལ་གྱི་དེ་ལྟ་བུ་གི་ཐུན་མོང་མ་ཡིན་པ་གསུངས་འདུག་དེའི་ནང་ལ་ལྷག་པར་དུ་བཤད་པ་འདི་གི་དེ་ནས་ཐུན་མོང་མ་ཡིན་པ་སྐྱེན་པ་དེ་གཅིན་སྙི་དེ་ལ་ནུས་པ་མཆོག་ཏུ་ཐོན་པ་དེ། དེའི་ནང་ལ་དཔེ་མི་སྲིད་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྦྱོར་བ་བརྒྱད་པ་ནང་ལ་དེ་དཔེ་མི་སྲིད་པ་བཤད་པ་དེ་གི་ཡོན་ཏན་གསུངས་ཡོད་འདུག་བྱས་ཙང་ད་འདི་ཨ་རུ་18དེ། འདིའི་སྐབས་ཀྱི་ཨ་རུ་18དེ་ད་དེ་ཁ་ནའི་སྐབས་ཀྱི་ཕྱི་དྲོ་གི་ཨ་རུ་18དེ་མ་ཡིན་པ་བྱས། འདི་དེ་ནས་དེ་གཅིན་སྙི་ཨ་རུ་18དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་གཅིན་སྙི་ཨ་རུ་18དེ་འདི་ཕུལ་བྱེད་ཀྱི་ཐང་འདྲ་པོ་དེ་ད་རུང་དེ་བཤད་པ་གི་བ་ཤུན་དེ་གི་སྟེང་དུ་གཏོང་དགོས་པ་དེ་ཐུན་མོང་མ་ཡིན་པ་ཉམས་ཀྱི་མན་ངག་ཡིན་ཟེར་ནས། དེ་ཟུར་གཙོ་བ་ཕྱག་སྟོང་མགོན་པོ་གི་འོ་དེ་འདྲ་གི་གདམས་པ་དེ་ལ་གཅིན་སྙི་ལ། དེ་ནས་གཅིན་སྙི་ཨ་རུ་18དེ་སྨན་ཁོང་དུ་ཕུལ་བྱེད་དེ་བཤད་པའི་བ་ཤུན་ཐང་དུ་བསྐོལ་བ་དེ་གི་ཁོང་དུ་ཕུལ་གཏོང་བ་ཡིན་ན། ད་རུང་དེ་ལས་དེ་ནས་ནུས་པ་ལྡབ་གཅིག་གིས་ཆེ་ཡོད་རེད་ཟེར། འོ་དེ་འདྲ་པོ་གསུངས་འདུག་བྱས་ཙང་དེ་འདྲའི་དེང་དུས་ལ་ད་དེ་གཅིན་སྙི་གི་རིགས་ལ་ཨ་རུ་18དེ། གཅིན་སྙི་ཨ་རུ་18དེ་གཏོང་དུས་བཤད་པའི་བ་ཤུན་གྱི་ཐང་དེ་གི་དེ་ནས་བསྡུས་ཐང་དུ་བྱས། བསྡུས་ཐང་དུ་བྱས་ནས་ཨ་ནི་ཁུ་བ་དེ་དཀར་པོ་འདྲ་པོ་དེ་འདྲས་གཏོང་། འོ་དེ་འདྲས་བྱས་ན་འདི་གི་དེ་ནས་ནུས་པ་དཔེ་མི་སྲིད་པ་ཐོན་པ་འདྲ་པོ་དེ་འདྲས་ཀྱི་འདུག་དེ་བྱས་རྣམ་པ་གཅིག་གིས་ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་འདིའི་སྐབས་ལ་གཅིན་སྙི་ཚ་ཤས་ཆེ་ན་ཨ་རུ་18ཟེར། ད་འདི་གཅིན་སྙི་ཨ་རུ་18རེད། ད་འདི་ལ་ དེ་ནི་སྨན་གོང་དུ་བུ་བཞིན་ཏེ་བཤད་པའི་བ་བཞིན་དེ་གི་ཟུར་ཚོགས་མཆོག་ལྡན་མགོན་པོ་གི་དེ་ནི་མན་ངག་བླ་ན་མེད་པ་ཡིན་ཟེར་དེ་འདྲས་གསུངས་འདུག་འདི་དེ་ལག་ལེན་བྱེད་དུས་ལ་དེ་ཕན་ཐོགས་ཆེན་པོ་འདྲ་པོ་ཅིག་ཡོད་པ་དཔེ་མི་སྲིད་པ་ཡོད་པ་འདྲ་པོ་ཅིག་མཐོང་བྱུང་། འོ་དེ་ཁྱེད་རྣམ་པ་གིས་དེ་འདྲས་གཏོང་དུས་ལ་འདི་གི་གཏོང་ན་དེ་ནི་ཕན་ཡོན་ཆེན་པོ་འདྲ་པོ་ཅིག་ཡོད་པ་དེ་འདྲས་འདུག་ལགས། ད་འདི་གཅིན་སྙི་གི་གཙོ་བོའི་སྨན་གཅིག་རེད། ད་གྲང་ཤས་ཆེ་ན་སེ་འབྲུ་ཉི་ཆེན་ལམ། སེ་འབྲུ་ཀུན་ཕན་གངས་རི་སྐྱེས་ཟེར། ད་གཅིན་སྙི་གྲང་བ་གི་ཤས་ཆེ་བ་དེ་འདྲས་ཡིན་ན་ནི། སེ་འབྲུ་ཉི་ཆེན་བྱས། ད་སེ་འབྲུ་ཉི་ཆེན་དེ་རྩ་བ་ལྔ་དང་། དེ་ནས་སེ་འབྲུ་ལྔ་གཉིས་མཉམ་དུ་ལྷན་ཅིག་བྱ་བ་རེད། སེ་འབྲུ་ཉི་ཆེན་དེ་བྱས། དེ་ནས་སེ་འབྲུ་ཀུན་ཕན་བྱས། སེ་འབྲུ་སྡེ་བཞི་ཀུན་ཕན་བྱས། ད་འདི་བྱུང་བ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་ཡིན་པ། དེ་ནས་སེ་འབྲུ་ཉི་ཆེན་ལམ། སེ་འབྲུ་ཀུན་ཕན་གངས་རི་སྐྱེས། ཡུང་བ་བཤད་པ་ཡོ་རུ། ཡུང་བ་བཤད་པ་ཤུ་རུ། གཟེ་མ་བཞི་པོ་བསྡུས་ཐོང་གི་ཕོ་རུ་ཟེར། ད་འདི་ཡང་ཐུན་མོང་མ་ཡིན་པ་ཅིག་གཅིན་སྙི་ཤུ་རུ་ར་དང་ཡུང་ཤེར་མཆོག་ཟེར། དེ་ལྟ་བུ་ཅིག་གསུངས་ཡིན་པ་རེད། དེ་ནས་འདི་ཡུང་བ་བཞི་ཐང་དེ། ཡུང་བ་བཞི་ཐང་དེ་ཡང་དཔེ་མི་སྲིད་པ་ཅིག་ད་འཇམ་མགོན་རིན་པོ་ཆེ་གིས་འདི་ནང་ལ་གསུངས་འདུག་ལ། མཆོག་ལྡན་མགོན་པོ་གིས་དེ་འདྲས་གསུངས་འདུག་དེ་ནས་འདི་ཐུན་མོང་མ་ཡིན་པ་ཡུང་བ་བཞི་ཐང་གི་དེ་ནས་དེ་ཡུང་བ་བཞི་ཐང་དེ་ཐེངས་མ་ཉི་མ་གཅིག་ལ་ཐེངས་མ་གསུམ་ཙམ་བཞི་ཙམ་ལྔ་ཙམ་དྲུག་ཙམ། འོ་དེ་ལྟ་བུ་ཅིག་དེ་ནས་བར་བར་སོགས་ལ་གཏོང་ན། དེ་ནས་གཅིན་སྙི་དེ་འཕྲལ་དུ་ལ་འཇོམས་པར་བྱེད་པའི་གདམས་ངག་ཁྱད་པར་ཅན་ཡིན་ཟེར། ཟུར་ཚོགས་མཆོག་ལྡན་མགོན་པོ་གིས་འོ་དེ་ལྟ་བུ་ཅིག་གསུངས་འདུག་འོ་དེ་འདྲ་ཡིན་དུས་འདི་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནས་སེ་འབྲུ་ཉི་ཆེན་དང་ཡང་ན་སེ་འབྲུ་སྡེ་བཞི་ཀུན་ཕན་གཉིས་གང་རུང་བ་དེ་ཡུང་བ་བཞི་ཐང་གི་དེ་ནས་བསྡུས་ཐང་གི་འཕོ་དགོས་ཟེར། ད་འདི་བསྡུས་ཐང་ཞེས་པ་དེ། ག་འོག་ད་ཞབས་ཀྱུ་དུ་ས་བསྡུས་དང་བ་འོག་ས་ད་ཐོག་ད་ཞབས་དུ་སུ་བསྡུས་གཉིས་ད་དེ་གདམས་ངག་འདྲ་བོ་ཅིག་རེད། བསྡུས་པ་ཡུན་རིང་བཀོལ་བའི་མིང་ཟེར། ག་འོག་ད་ཞབས་ཀྱུ་དུ་ས་བསྡུས། བསྡུས་པ་ཡུན་རིང་བཀོལ་བའི་མིང་ཟེར། འོ་ད་མངོན་བརྗོད་དེ་ཚོ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་ཡུང་བ་བཞི་ཐང་དེ་དེ་མཆོག་ལྡན་མགོན་པོ་གི་དེ་ཟུར་ཚོགས་མཆོག་ལྡན་མགོན་པོ་གོང་མའི་དཀོན་མཆོག་ཕན་བཏགས་ཀྱི་ཞལ་སློབ་དེ་གི་ད་ཐུན་མོང་མ་ཡིན་པ། དེ་ཁོ་རང་གི་གཅིན་སྙི་གི་ནད་བཅོས་ཐབས་ཤིག་འདུག་འོ་ད་འདི་ནང་ལ་འདི་ཐུན་མོང་མ་ཡིན་པ་ཡུང་བ་བཞི་ཐང་དེ་ཨ་ནི་ཐེངས་མ་དྲུག་ཙམ་བདུན་ཙམ་དེ་འདྲའི་བར་བར་ཐམས་ཅད་ལ་དེ་ནས་ཁ་གང་ཙམ་ཏོག་ཙམ་འཐུང་ན་གཅིན་སྙི་དེ་འཕྲལ་དུ་ལ་དེ་ནས་འཇོམས་པར་བྱེད་ཟེར། འོ་དེ་ལྟ་བུ་གསུངས་འདུག་འདི་ཚོ་དེ་ཡིན་གཅིག་མིན་གཅིག་ལ་ཐེངས་མ་གཅིག་གཉིས་ཙམ་གྱིས་མ་ཕན་པ་བྱས་ཏེ་དེ་ཙམ་གྱིས་ཉི་མ་གཅིག་ལ་ཐེངས་མ་ཁ་ཤས་ཀྱིས་བསྟེན་པ་གི་ཐབས་འདྲ་བོ་དེ་འདྲ་བྱས་ན་དེ་ཡག་པོ་དཔེ་མི་སྲིད་པ་ཡོང་བ་དེ་འདྲ་ཅིག་འདུག་གཟེ་མ་བཞི་པོ་བསྡུས་ཐང་གི་ཕོ་རུ་བྱས། ཚིགས་པ་18པ་19པ་ཁ་གསུམ་བསྲེས་བྱས། ད་འདི་ལ་རྡོ་རྗེ་སྦུབས་སྡོམ་ཟེར་ནས། དེ་ནས་ཡང་ཟུར་ཚོགས་མཆོག་ལྡན་མགོན་པོ་གིས་རྡོ་རྗེ་སྦུབས་སྡོམ་ཟེར་ནས། ཡང་གཅིན་དེ་མ་གཅིན་སྙི་བ་དེ། དེ་ནས་གཅིན་པ་གྲངས་མེད་པ་མི་གཏོང་བའི་ཐབས་ཡང་དེ་འདྲ་བོ་ཅིག་རྡོ་རྗེ་སྦུབས་སྡོམ་གྱི་སྦྱོར་བ་ཟེར་གྱི་འདུག་འདི་ཡག་པོ་ཡོད་པ་འདྲ་བོ་ཅིག་རེད་འདུག་ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་འདི་ནང་ལ་བཀོད་མི་འདུག་རྡོ་རྗེ་སྦུབས་སྡོམ་ཟེར། དེ་ནི་གཅིན་དེ་དེ་ཟེར་གྱི། ད་དུས་རྒྱུན་དེ་གཅིན་སྙི་དེ་ལ་གཅིན་པ་མང་པོ་ཅིག་ཡང་ནས་ཡང་དུ་གཏོང་དགོས་པ་དེ་འདྲས་ཅིག་རེད་འདུག་ག་ད་འདི་དེ་ནས་གཏོང་ཚར་འགྲོ་དུས་དེ་ནས་གཅིན་པ་དེ་ཉུང་རུ་དཔེ་མི་སྲིད་པར་འགྲོ་ཉེན་དེ་འདྲས་ཅིག་འདུག་རྡོ་རྗེ་སྦུབས་སྡོམ་ཟེར། ས་བ་ཏོ་བ་ཞབས་ཀྱུ་སྦུབས། ས་ཞབས་སྦུབས་བྱས། ས་ད་ཏོ་བ་འོག་ས་ད་ཏོ་ད་ན་རོ་དོ་མ་ས་ཞབས་སྡོམ་ཟེར། རྡོ་རྗེ་སྦུབས་སྡོམ་ཟེར། འོ་དེ་ཟུར་ཚོགས་པ་གི་མཆོག་ལྡན་མགོན་པོ་གི་དེ་ནས་ཡང་སྨན་གྱི་འདུག་དེ་ཕལ་ཆེར་ཚིག་ཟུར་བལྟས་ན་གོང་མའི་དཀོན་མཆོག་ཕན་བཏགས་ཀྱི་མིན་འགྲོ་བསམ་འདུག་དེ་དེ་ནས་གཞན་མ་ཐམས་ཅད་ཀྱི་དེ་ནས་ཟུར་ཚོགས་མཆོག་ལྡན་མགོན་པོའི་ལུགས་ཟེར། རྡོ་རྗེ་སྦུབས་སྡོམ་ཞེས་བྱ་བ་ཟུར་ཚོགས་མཆོག་ལྡན་མགོན་པོའི་ལུགས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོང་འདུག་འོ་རྡོ་རྗེ་སྦུབས་སྡོམ་དེ་དེ་དཔེ་མི་སྲིད་པ་འདུག་དེ་མཆོག་ལྡན་མགོན་པོ་གི་གསུང་དེ་ཚོ་ནི་ཡོད་རེད། དེ་གཏོང་ན་དེ་ཡག་པོ་ཡོད་པ་འདྲ་པོ་ཅིག་འོ་དེ་འདྲས་འདུག་ལགས། འོ་ད་དེ་ཚོ་ཡིན་ན་སྨན་ཡག་ཤོས་འདྲ་པོ་ཅིག་འོ་ད་ལྟ་གཅིན་སྙི་ཨ་རུ་18 བྱས། གཅིན་སྙི་ཨ་རུ་18དེ་བཤད་པའི་བ་ཤིང་གི་ཐང་དང་བྱས། དེ་ནས་ཡུང་བ་བཞི་ཐང་དེ། དེ་ནས་ཐེངས་མ་ལྔ་ཙམ་དྲུག་ཙམ་བདུན་ཙམ་དེ་འདྲ་པོ་ཅིག་གཏོང་དགོས་གསུངས་འདུག་སྟེ། ད་དེ་ཚོ་གཏོང་མ་ཐུབ་ན་ཐེངས་མ་གསུམ་ཙམ་གྱི་བར་བར་ལ་གཏོང་ཐུབ་ན་དེ་དཔེ་མི་སྲིད་པ་ཡག་པོ་ཡོད་པ་ཅིག་འདུག་དེ་རྡོ་རྗེ་སྦུབས་སྡོམ་དེ་ཡག་པོ་ཡོད་པ་དེ་ལྟ་བུ་ཅིག་རེད་འདུག་ཚིགས་པ་18པའམ་19པ་ཁ་གསུམ་བསྲེས་བྱས། ད་རྗེས་ཕྱོགས་དེ་ལ་དེ་ནས་རྒྱབ་ཀྱི་ཚིགས་པ་ དེ་ནས་18པ་དང་། 18 དགོངས་པའི་གསུང་དང་19། དེ་ནས་ཁུ་བའི་གསུང་དེ་གཉིས་ལ་དེ་ནས་ཁ་གསུམ་དེ་བྱས། འོ་དེ་ནས་ཁ་གསུམ་ཟེར་བྱས། ཆུ་མི་ཐུབ་ཅིང་ཆུ་ཁ་སྙི་བའི་རིགས་ལ། ཆུ་མི་ཐུབ་ཅིང་ཟེར། ད་གཅིན་པ་དེ་ཐེར་སེ་ཐེར་སེ་དེ་ནས་བདག་པོ་བརྗོད་མི་ཐུབ་པ་དེ་ཟག་དེ་ཉིད་དེ་འདྲས་ལ་ཆུ་མི་ཐུབ་པ་ཞེས་བརྗོད་པ་ཡིན་པས། ཆུ་མི་ཐུབ་ཅིང་ཆུ་ཁ་སྙི་བའི་རིགས་དེ་འདྲས། ད་ཆུ་ཁ་སྙི་བ་ཟེར་གོང་དུ་དེ་དུས་རྒྱུན་དེ་གཅིན་པ་དཔེར་ན་ཐེངས་མ་གསུམ་གསུམ་དེ་རྒྱུན་ལྡན་ལ་གསུམ་འདྲ་པོ་ཅིག་གཏོང་དགོས་པ་ཡིན་པའི་དབང་དུ་བཏང་ན་ནི། ད་འདི་ཆུ་ཁ་སྙི་བ་ཟེར་གོང་དུ་དེ་གཅིན་པ་ལྔ་ཙམ་དྲུག་ཙམ་དེ་འདྲ་གཏོང་དགོས་པ་དེ་ལ་དེ་ཆུ་ཁ་སྙི་བའི་རིགས་ཟེར། ཆུ་ཁ་སྙི་བའི་རིགས་ལ་ཤིན་ཏུ་ཟབ་པའི་ཆིག་ཐུབ་ནི་ཟེར། ད་ཆིག་ཐུབ་ཟེར་རྒྱུ་དེ་འདི་ནས་དེ་ལྟ་བུ་ཅིག་གོ་དགོས་པ་རེད། ད་འདི་ཆིག་ཐུབ་ཟེར་རྒྱུ་དེ་སྦྱོར་སྡེ་དྲུག་སོགས་ལ་མ་ལྟོས་པར་སྨན་དཔྱད་ཀྱི་ནད་ཀྱིས་འཇོམས་ཐུབ་པའི་དོན་དེ་འདྲ་པོ་ཅིག་ལྡན་པ་དེ་ལ་ཨ་ནི་ཆིག་ཐུབ་ཞེས་བརྗོད་པ་ཡིན། དེ་ཡིན་པའི་ཤེས་བྱེད་འདྲ་སྟེ། དེ་ནས་དྲི་མེད་བཤེས་སྤྲིང་ལས། ཆིག་ཐུབ་ཅེས་པ་ཆིག་བརྒྱུད་ལམ་བསྡུས་སྦྱོར་གྱི་གྲོགས་ལ་མ་ལྟོས་པའོ་ཟེར། ད་དེ་འདྲ་པོ་ཅིག་ལ་གོ་དགོས་པ་ཡིན་པ་རེད། དེ་འདི་ཆིག་ཐུབ་ཞེས་བརྗོད་པ་ནི་སྦྱོར་སྡེ་གྲོགས་སོགས་ལ་ལྟོས་མི་དགོས་པ། དེ་ནི་སྨན་དཔྱད་ཀྱི་ནད་ཀྱིས་འཇོམས་ཐུབ་པ་དེ་འདྲ་པོ་དེ་ལ་དེ་འདྲ་ཅིག་ལ་ཟེར་དགོས་པ་རེད། ད་འདི་ཆིག་ཐུབ་ཟེར་དགོས་དུས་དེ་སྨན་སྦྱོར་མང་པོ་གཏོང་མི་དགོས་པ། འདི་འདྲ་པོ་ཡིན་ན་སྨན་སྦྱོར་མང་པོ་གཏོང་མི་དགོས་པ། འདི་སྦྱོར་བ་འདི་གཅིག་པོ་གི་ཨ་ནི་གཅིན་སྙི་དེ། དེ་ནས་ད་ལྟ་ཆུ་ཁ་སྙི་བའི་རིགས་དེ་ལ་བཅོས་ཐུབ་པ་དེ་འདྲ་པོ་ཅིག་གོ་དགོས་པ་རེད་མ་གཏོགས། འདི་སྨན་གཅིག་པོ་གཅིག་པོ་རེད་མི་འདུག་ག། ཆིག་ཐུབ་ནི་སུག་སྨེལ། དོམ་མཁྲིས། མཚེ་ཡི་ཁཎྜ་གསུམ་ཆུང་ངུ་བུ་རམ་ལ་སྦྱར་ནས་བཏང་ན་ཟབ་ཅེས། ད་འདི་གི་སྐབས་ཀྱི་ཆིག་ཐུབ་དེ་སྦྱོར་སྡེ་གཞན་ལ་ལྟོས་མི་དགོས་པ། འདི་ཁོ་ནར་གི་དེ་ནས་གཅིན་སྙི་གི་ཆུ་ཁ་སྙི་བའི་རིགས་ཐམས་ཅད་དེ་འཇོམས་པ་དེ་འདྲ་པོ་ཅིག་གི་ནུས་པ་ལྡན་པ་དེ་ལྟ་བུ་ཅིག་ལ་ཆིག་ཐུབ་ཅིག་གོ་དགོས་པ་ཡིན་པས། ད་སྨན་གཅིག་གཅིག་པོ་མ་རེད་བ། ད་འདི་ལ་མ་མ་ཆིག་ཐུབ་ཟེར་རྒྱུ་དེ་ད་ལྟ་གོང་དུ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་གསུངས་པ་ལྟ་བུ་ཅིག་ཆིག་ཟེར་རྒྱུ་དེ་གཅིག་གི་བརྡ་ཡིན་པ་རེད། དེ་འདྲ་ཡིན་དུས་སྦྱོར་སྡེ་གྲོགས་སོགས་ལ་ལྟོས་མ་དགོས་པ་སྨན་དཔྱད་ཀྱི་ནད་འཇོམས་ཐུབ་པའི་ནུས་པ་ལྡན་པ་དེ་ལྟ་བུ་ལ་ཆིག་ཐུབ་བརྗོད་པ་ཡིན་པ་རེད། ད་འདིའི་སྐབས་ལ་ཡང་སྨན་འདི་གཅིག་པོ་གི་སྨན་སྦྱོར་འདི་གཅིག་པོ་གི་དེ་ནས་གཅིན་སྙི་གི་རིགས་ཐམས་ཅད་དེ་འཇོམས་པར་བྱེད་པ་དེ་འདྲ་བོ་ཅིག་ལ་ད་གོ་ན་འགྲིག་གི་ཡོད་པ། འོ་དེ་འདྲ་ཡིན་དུས་ཆིག་ཐུབ་ནི་ད་སུག་སྨེལ་གྱི་ཁ་མིག་གི་ཁ་དེ་འཛིན། དོམ་མཁྲིས་ཀྱི་རྩ་སྡོམ། མཚེ་ཡི་ཁཎྜ་གི་ད་འདི་ནུས་པ་རྩུབ་པ་ཡིན་དུས་དེ་ནས་ག་རེ་ཟེར་གི་རེད། དེ་ནས་གཅིན་སྙི་དེ་འཇོམས་ཐུབ་པ་བྱེད་པ་ཡིན་པས། མཚེ་ཡི་ཁཎྜ་གསུམ་ཆུང་ངུའམ། འོ་བུ་རམ། ད་འདི་བུ་རམ་གྱི་སྦྱོར་སྡེ་འདི་ཚོ་འོ་དེ་བོད་ཀྱི་གསོ་བ་རིག་པ་ནང་ལ་འདི་གཏོང་མི་རུང་བ་གི་གཅིན་སྙི་གི་རིགས་གཅིག་དང་། བུ་རམ་འདྲ་པོ་ཏོག་ཙམ་སྨན་རྟགས་གཏོང་རུང་བ་དེ་འདྲས་ཀྱི་དེ་རིགས་མི་འདྲ་བ་གཉིས་དེ་འདྲས་ཡོད་བསྡད་པ་དེ་འདྲས་རེད་འདུག། ད་འདི་འདྲ་པོ་ཡིན་ན་ཡང་བུ་རམ། འོ་དེ་ནས་ཨ་རུ་18ནང་དེ་ལ་དེ་ནི་སྨན་རྟགས་དེ་གོང་སྨན་པའི་ལུགས་ལ་སྨན་རྟགས་མི་བཞག་པ་དེ་དེ་འདྲ་རེད་འདུག། སྤྱིར་ན་སྨན་རྟགས་དེ་ཚ་སེལ་ཐམས་ཅད་ཀ་ར་གྲང་སྦྱོར་སྦྱར། གྲང་སེལ་ཐམས་ཅད་བུ་རམ་བཞི་སྦྱོར་སྦྱར་ཟེར་གསུངས་ཡོད་པ། འོ་ད་འདི་འདྲ་པོ་ཡིན། ད་ལྟ་ཨ་རུ་18དེ་གཅིན་སྙི་ཨ་རུ་18དེ་གོང་སྨན་པའི་ལུགས་དེ་ལ་སྨན་རྟགས་བཞག་མི་རུང་བ། འོ་དེ་འདྲའི་དེ་སྔ་བ་གི་ད་བུ་རམ་གྱི་སྨན་རྟགས་འདྲ་པོ་བཞག་མི་རུང་བ་དེ་ལྟ་བུ་ཅིག་རེད་འདུག། ད་འདི་ཚོ་ཡང་དངོས་སུ་ལ་བཞག་བཞིན་འདུག་ག། ད་འདི་ཁོ་རང་གཅིན་སྙི་ཟ་ཁུ་གི་རིགས་དེ་ལ་དེ་ནས་ལྔ་ཆར་འགྲོ་རུང་བ་ཏོག་ཙམ་གཅིག་དང་། དེ་ནས་མི་རུང་བ་རྩད་ནས་བསྡམས་པ་དེ་ལྟ་བུ་དེ་མི་འདྲ་བ་གཉིས་དེ་འདྲའི་བོད་ཀྱི་གསོ་བ་རིག་པ་ནང་གཞུང་ལྟར་དེ་ལྟ་བུ་ཅིག་རེད་འདུག། ད་འདི་གཙོ་ཆེ་བ་དེ་མཁལ་མ་གི་བྱེད་ལས་དེ་ཚུལ་བཞིན་བྱེད་ཐུབ། ཨ་ནི་སྒོང་པ་གི་བྱེད་ལས་དེ་ཚུལ་བཞིན་དུ་བྱེད་ཐུབ་པ་དེ་འདྲ་ཅིག་བྱུང་སོང་ན། དེ་ནས་ཏོག་ཙམ་གྱི་བུ་རམ་འདྲ་པོ་འདྲ་པོ་དེ་ཚོའི་སྨན་རྟགས་ཙམ་གྱིས་དེ་བྱས་ཤེས་ན་ནུས་པ་ཆེན་པོ་འདྲ་པོ་ཅིག། ཁོ་སྨན་དེ་རྩ་ལ་ཁྱབ་པའི་ནུས་པ་ལྡན་པ་མ་གཏོགས་ཁོ་དེ་འདྲའི་གཅིན་སྙི་ཟ་ཁུ་གི་ནད་བྱེད་པ་ལ་དེ་ལྟ་བུ་ཅིག་ནུས་པ་དེ་འདྲའི་བྱེད་ཀྱི་མེད་པ་འདྲ་བ་དེ་འདྲ་ཡིན་དུས། མཚེ་ཡི་ཁཎྜ་གསུམ་ཆུང་ངུའམ་བུ་རམ་ལ་སྦྱར་ནས་བཏང་ན་ཟབ་ཅེས། དེ་ནས་ཆུ་ཁ་སྲ་སྙི་བྱེད་པ་ལ། དེ་ནས་སྐབས་འགའ་རེ་ལ་ཆུ་ཁ་དེ་ནས་གཅིན་པ་དེ་དེ་ནས་སྲ་མོ་ཟེར་དགོས་དུས་ད་ག་རེ་ཟེར་གི་རེད། དེ་ཉི་མ་གཅིག་ལ་གཅིན་པ་ཐེངས་གསུམ་འདྲ་པོ་ཅིག་གཏོང་དགོས་ཡོད་ན། ད་དེ་ཐེངས་མ་གཉིས་ཙམ་ཅིག་གཏོང་མི་དགོས་པ་སྲ་མོ་འདྲ་པོ་ཅིག་གཅིན་པ་སྲ་ཟེར་ཆུ་ཁ་སྲ་བ་བྱེད། ད་སྐབས་འགའ་རེ་ལ་སྙི་མོ་བྱས་ནས་ཨ་ནི་ཐེངས་མ་གཅིག་ལ་ཡང་བདུན་དང་བརྒྱད་དང་དེ་འདྲའི་མང་པོ་ཅིག་གཏོང་དགོས་པ་དེ་ལ་ རེས་ཆོ་ག་གསར་ཞིང་རེས་ཆོ་ག་རྙིང་བར་བྱེད་པ་དེ་འདྲ་ལ་གསུང་བ་ཡིན་པ་རེད། ཆོ་ག་གསར་རྙིང་བྱེད་པ་ལ། ད་དེ་འདྲའི་གི་ཆོ་ག་གསར་རྙིང་བྱེད་པ་དེ་འདྲའི་གི་རིགས་ལ། ད་འདི་ཆོ་ག་གསར་རྙིང་བྱེད་པ་དེ་འདྲའི་གི་རིགས་ལ། དེ་ནས་སེམས་སྒྲོམ་ཉེས་བྱས་བྱས། ཨ་རུ་10པ་བྱས། ཨ་རུ་18རྣམས་ཟའོ་ཟེར། ད་འདི་ཕྱི་མ་དེ་དེ་ནས་གཅིག་གཉིས་ཟ་དགོས་ཀྱི་རིགས་མ་རེད་རོ། ད་གཅིག་གཉིས་ཟ་དགོས་དེ་གོང་མ་དེ་རེད། འོ་དེ་ནི་ཆོ་ག་གསར་རྙིང་བྱེད་པ་ལ་ཉེས་བྱས་བྱས། ཨ་རུ་10པ་བྱས། ཨ་རུ་18རྣམས་ཟའོ་བྱས། འོ་དེ་འདྲ་ཡིན་དུས་སེམས་སྒྲོམ་ཉེས་བྱས་དེ་བྱས། ཨ་རུ་10པ་དེ་གི་མཁལ་མ་གི་སྨན་བྱས། ཨ་རུ་18དེ་དེ་ནས་ཡང་མཁལ་མ་གི་སྨན་བྱས། ད་འདི་ཚོ་དེ་ནས་ཨ་རུ་18དེ་སྔོན་མ་གི་མཁལ་མ་སྐབས་ཀྱི་ཨ་རུ་18དེ་ད་མིན་འགྲོ་བསམ་བསམ་འདྲ་པོ་དེ་འདྲས་ཀྱི་འདུག་ད་གཙོ་ཆེ་བ་དེ་གཅིག་གཉིས་ཟ་དགོས་ཁོ་རང་གི་སྨན་དེ། ད་འདི་ནང་ལ་རིགས་མི་འདྲ་བ་གཙོ་ཆེ་བ་དེ་གཉིས་འདྲ་པོ་ཅིག་རེད། ད་འདི་གཅིག་གཉིས་ཨ་རུ་18དེ་དང་ཡུང་བ་4000དེ་དེ་གཙོ་ཆེ་བ་འདྲ་པོ་དེ་གསུངས་བཞག་པ་དེ་འདྲ་རེད་འདུག་དེ་རྡོ་རྗེ་བོ་དོང་དེ་དེ་ཚོ་གཏོང་ན་ནུས་པ་ཆེན་པོ་འདྲ་པོ་ཅིག་ཡོད་པ་དེ་འདྲ་འདུག་ལ། ད་གཤམ་ལ་མཚིན་འཁྲུ་ཞེས་པ་རེད། ད་མཚིན་འཁྲུ་ཟེར་བ་དེ་དེང་སང་དེ་འདྲའི་ཆེན་པོ་དེ་ན་ཚ་དེ་མང་པོ་དེ་འདྲ་མ་རེད་ལ། ད་དེ་ནང་ན་ཚ་དེ་མང་པོ་རེད། མང་པོ་དེ་འདྲ་མ་རེད། རྒྱ་ནད་ཚ་འཁྲུ་ཟེར་གྱི་དེ་རེད། དེ་འདི་ཚོ་དེ་དེང་སང་ཆེར་འབྱུང་བ་མེད་པ་དེ་འདྲ་བ་དེ་རེད། དེ་མདོར་བསྡུས་ཙམ་གྱིས་མ་འདི་ནང་ལ་མ་དེ་ནས་མ་གོ་བདེ་པོ་དེ་འདྲ་བ་དེ་རེད། དེ་མ་ཀློག་པ་ཙམ་གྱིས་བྱས་ན་འགྲིག་ས་རེད་བསམ་བསམ་གྱི་འདུག་མཚིན་འཁྲུ་ཞེས་པ། རྒྱུན་རིང་རང་ཡང་མིན་པར་ཕྱི་ཡུལ་དྲོད་རླངས་ཆེ་བ་དང་། མཚིན་འཁྲུ་ཞེས་པ་རྒྱུན་རིང་རང་ཡང་མེད་པར་ཕྱི་ཡུལ་ལ་དྲོད་རླངས་ཆེ་བ་དང་། ད་དེ་ནས་ཕྱི་ཡུལ་ལ་དྲོད་ཆེ་ས་གི། དེ་ནས་དཔེར་ན་ལུང་པ་ཚ་བ་ཆེ་ས་དང་། དཔེར་ན་དེ་ནས་གཞན་དག་ནང་ལ་སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ནང་ལ་ཡུལ་ནི་རྒྱ་གར་རྒྱ་ནག་མོན་དང་བཅས་ཟེར། ད་དེ་འདྲའི་རྒྱ་གར་དང་རྒྱ་ནག་ལ་སོགས་པའི་ཚད་པ་ཆེ་ས་དེ་འདྲའི་གི་ལུང་པ་ལ་ཨ་ནི་ཕྱིན་ནས་དྲོད་རླངས་ཆེ་ས་ལ་དེ་ནས་ཟས་ཚོད་མ་ཟིན་པ་དང་བཅུད་མེད་པ་ཟས་སོགས་ཀྱི་མི་འཕྲོད་ཕྱིར་བཏོན་པ་ཕྱིར་བཏོན་ནས་དེའི་འཁྲུ་བ་དེ་ལ་རྒྱ་ནད་ཚ་འཁྲུ་ཞེས་བརྗོད་པ་ཡིན་པ། ད་འདི་དེ་ཡིན་པ་རེད། དེ་ནས་ཕྱི་ཡུལ་དྲོད་རླངས་ཆེ་བ་དང་ཟས་ཚོད་མ་ཟིན་པ་དང་བཅུད་མེད་པའི་ཟས་ཟོས་པ་སོགས་ཀྱིས་མི་འཕྲོད་ཕྱིར་བཏོན་པས། ད་ཕོ་བའི་མི་འཕྲོད་ཕྱིར་བཏོན་པ་ཡིན་པས། སྙིང་ག་རྩི་ལོག་བཤང་ལམ་ན་གཟེར། ཁོང་པ་སྦོ། ཟས་མི་འཇུ། ཐོག་མར་ཆུ་ཆུང་འཁྲུ། སྨིན་ནས་རླུང་མཁྲིས་རང་མདངས་འཁྲུ་བ་དེ་སྟོབས་ཆུང་ན་ཟས་སྤྱོད་གཟབ་ཅིང་རང་དགར་བཞག་པས་འཐུས་ཟེར། ད་སྟོབས་ཆུང་དེ་ལ་ཟས་སྤྱོད་གཟབ་ནས་རང་དགར་བཞག་པ་ཙམ་གྱིས་དེ་ནི་ཕན་གི་རེད་གསུངས། ད་འདི་ཡང་ད་དེ་སྟོབས་ཆུང་གི་ནད་དེ་ལ་སྨན་བཅོས་འདྲ་པོ་དེ་སྨན་བཅོས་འདྲ་པོ་དེ་ཁྱེར་མི་དགོས་པར་ཟས་སྤྱོད་གཟབ་པ་ཙམ་གྱིས། ཁ་སང་ཆམ་པ་དེ་སྟོབས་ཆུང་ལ་ཟས་སྤྱོད་གཟབ་པ་ཙམ་གྱིས་འཚོ་ཟེར་དེ་འདྲའི་གསུངས་འདུག་བ། ད་འདི་དང་གཅིག་པ་བྱས་ནས་དེ་ནས་རྟ་ནོར་ཁྲ་བྱས་ནས། མ་བཅོས་རང་དགར་བཞག་པས་འཚོ་བ་ཡོད་ཟེར། ད་རང་དགར་བཞག་ན་འཚོ་བ་ཡོད་པ། ད་དེ་འདྲའི་ཟས་སྤྱོད་གཟབ་པ་ཙམ་གྱིས་རང་དགར་བཞག་པས་འཐུས་གསུངས། ད་འདི་སྟོབས་ཆུང་བ་དེ་ལ། ད་དེ་ནས་ཟས་སྤྱོད་གཟབ་ནས་དེ་ནས་རང་དགར་བཞག་པ་དེ་གིས་མ་ཞི་བ་བྱུང་སོང་ན་ནི་དེ་ནས་དམར་གསུམ་འཁྲུ་གཅོད། དམར་གསུམ་འཁྲུ་གཅོད་ཟེར། ད་འདི་དམར་པོ་གསུམ་གཅིག་པོ་མ་རེད། ད་གཞན་དག་གི་ཡང་འཁྲུ་གཅོད་ཀྱི་སྨན་གཞན་དག་ཡོད་པ་དེ་ནས་དམར་གསུམ་འཁྲུ་གཅོད་ཅེས། དམར་གསུམ་གྱི་གཙོ་བོ་བྱས་པ་དམར་པོ་གསུམ། མཁྲིས་བཅས་བདུན་པའམ་25། ད་རྒྱུད་ཀྱི་མཁྲིས་བཅས་བདུན་པའམ་མཁྲིས་བཅས་25བྱས། ད་མཁྲིས་བདུན་པ་དང་དགུ་པ་སྐབས་སྦྱར་གཏོང་བྱས། ད་དེ་ནས་རབ་ར་རྒོད་ཀྱི་ཁྲག་གྲང་མོ་དྲོན་མོ་བྱས། དེ་ནས་འབྲིང་ཤ་ཁྲག་ཚིལ་གསུམ་གང་རུང་གི་ཁུ་བ་ཆེས་འཇུ་ཆོག་པའི་གསང་སྨན་ཡིན་ཟེར། ད་ཆེས་འཇུ་ཆོག་པ་ཟེར་རྒྱུ་དེ་དེ་ནས་ཆེས་ཐུམ་འདྲ་པོ་བྱས། འོ་ད་འདི་ཆེས་འཇུ་ཆོག་པ་ཟེར། ད་དེ་ཁོ་ནར་གཏོང་དུས་དེ་ནས་སྨན་གཞན་ལ་བརྟེན་མི་དགོས་པ། དེ་ནས་འཕྲལ་དུ་དེ་ནས་ནུས་པ་ཐོན་པ་དེ་ལྟ་བུ་ཅིག་ཆེས་འཇུ་ཡིན་ཟེར། ཞོ་དེ་ལ་གྲོགས་མེད་པ་སྨན་རྐྱང་པ་གཅིག་པུ་གཏོང་བ་དེ་འདྲ་ཆེས་ཐུབ་དང་ད་དོན་གཅིག་པ་འདྲ་པོ་ཅིག་རེད། ཆེས་འཇུ་ཆོག་པའི་གསང་སྨན་ཡིན་ཟེར། ད་ཁོ་རང་དེ་གཞན་གྲོགས་འདྲ་པོ་ཅིག་བསྡད་མི་དགོས་པ། ཁོ་རང་གཅིག་པོ་དེ་ཕར་གཏོང་བཞག་དེ་འདྲ་ཆོག་པ། འོ་དེ་འདྲ་པོ་ཅིག་ཆེས་འཇུ་ཆོག་པའི་གསང་སྨན་ཡིན་ཟེར། ནད་འདི་རྒྱ་ཡི་ཚེ་རིང་འདབ་བུ་ཡས་བུ་དང་དོན་གཅིག་པས་ཟེར། ད་འདབ་བུ་ཡས་བུ་ཟེར་རྒྱུ་དེ་དེ་ནས་དེ་ལྟ་བུ་ཅིག་ཡིན་པ་རེད། ཉེས་གསུམ་གྱི་སྒོ་ནས་དབྱེ་བའི་རིམས་ནད་རིགས་དྲུག་གི་ཡ་གྱལ་རླུང་རིམས་ལ་དེ་ནས་འདབ་བུ་ཡས་བུ་གསུངས་ཡོད་པ། འདབ་བུ་ཡས་བུ་རླུང་གི་རིམས་ཡིན་ཏེ། ལེ་བརྒན་ཀླད་གཟེར་ཞེས་བྱ་མཁྲིས་པའི་ནད། རྨོག་བུ་ལྐུགས་པ་བད་ཀན་རིམས་སོ་ཞེས་ཟེར། འོ་ད་རིམས་ནད་དེ་དེ་ནས་ཉེས་པ་གསུམ་གྱི་རང་རང་སོ་སོ་གི་ཉེས་པའི་གི་རིགས་དབྱེ་དགོས་དུས་དེ་འདབ་བུ་ཡས་བུ་ཟེར་གྱི་དེ་ དེ་ནི་རླུང་གི་རིམས་ཡིན་པ་ད་དེ་འདྲ་པོ་ཅིག་ཡིན་པ་རེད། ནད་འདི་བརྒྱ་ཡི་ཚད་རིམས་འདབ་བུ་ཡས་པོ་དང་དོན་གཅིག་པས་གཅིག་པར་ཕོ་བར་རེག་ན། ད་ཕོ་བ་ལ་དེ་ནི་ལག་པ་སོགས་ཀྱིས་ཐུག་རེག་བྱས་པའི་ཚེ་དེ་ནི་གྲང་ཏིང་ངེ་ཡོད་པ་ད་འཁྱག་ཏིང་ངེ་ཡོད་པས་ཟེར། འཁྱག་ཏིང་ངེ་ཡོད་པས་བསིལ་སྨན་གྱིས་བཅོས་ན་མཐུ་རུ་འགྲོ་བས་གོས་དྲོ་ཞིང་ཨ་རག་བཟང་པོ་ཐིགས་ཙམ་བཏུང་ཡང་ཕན་ཅེས། ད་འདི་ཚོ་ནི་མི་དགོས་ཆོག་ཅི་མི་འདུག་དེ་ནི་ཀྱི། ཕོ་བ་ལ་ཐུག་དུས་དེ་གྲང་མོ་འདྲ་པོ་ཅིག་བྱས། དེ་ནས་སེམས་ནང་ལ་ཅི་ཕོ་བ་དེ་གྲང་ཏིང་ངེ་འདྲ་པོ་ཅིག་རེད་བསྡད་ཡོད་སྙམ་པ་མངོན་ཚུལ་འབྱུང་བ་དེ་ལ་དེ་དང་དེ་ནས་དེ་ལ་བསིལ་སྨན་དེ་འདྲའི་སྨན་ནུས་པ་བསིལ་བ་དེ་ཚོ་གཏོང་དུས་སྡུག་མཐུ་རུ་འགྲོ་བ་དེ་འདྲ་ལ་དེ་ནས་གོས་དྲོན་པོ་གོན། དེ་འདྲ་བྱས་ནས་དེ་འདི་ཚོ་ལ་ཨ་རག་ཞིམ་པོ་དེ་འདྲ་ཐིགས་པ་འགའ་ཤས་ཙམ་བཏུང་ན་ཡང་དེ་ནས་འཕྲལ་དུ་ལ་དེ་ཕན་འགྲོ་གི་རེད་ཟེར། འོ་དེ་འདྲ་པོ་ཅིག་གསུངས་པ་འདྲ། ད་འདི་ཚོ་དེང་སང་ན་ཚ་དེ་ཚོ་ཁྱེད་ནད་ཐོག་ལ་ཆེན་པོ་འབྱུང་བ་དེ་འདྲ་ཅིག་མ་རེད་ལ། ད་འདི་ཚོ་ལ་མ་ཚོ་མ་གཞི་ནས་དེ་ནས་མི་གོ་བ་ཅི་མི་འདུག་དེ་ནག་པོ་འགྲོ་ཤེས་སུ་བཀོད་བཞིན་འདུག་བ། ད་གཤམ་ལ་དྲན་ནད་དེ་རེད། འོ་ད་དྲན་ནད་དེ་རྒྱུད་ནང་ལ་ད་དེ་དྲན་ནད་དེ་དེ་ནས་རླུང་ཁྲག་འཁྲུགས་པ་གི་ནད་དེ་འདྲ་པོ་ཅིག་རླུང་ཁྲག་འཁྲུགས་པ་གི་ནད་དེ་ལྟ་བུ་ཅིག་རེད། འོ་དེ་དེ་བཞིན་དུ་དེ་ནས་རུས་པ་གི་ནད་དེ་འདྲ་པོ་ཅིག་རེད། རྒྱུད་ནང་ལ་རུས་པའི་ནད་ལ་དྲེག་དང་གྲུལ་བུམ་གཉིས། ནད་གཞན་རུས་ལ་བབས་གཞན་དང་རྣམ་པ་གསུམ་བཅས། འོ། དེ་ལྟ་བུ་ཅིག་གསུངས་པ། འོ་དེ་འདྲ་ཡིན་དུས་ད་འདི་རུས་པའི་གི་ནད་ཅིག་རེད་པ་རེད། ངོ་བོ་དེ་རླུང་ཁྲག་འཁྲུགས་པ་གི་ནད་དེ་འདྲ་བོ་ཅིག་རེད་པ་རེད། འོ་དེ་འདྲ་ཡིན་དུས་རླུང་ཁྲག་འཁྲུགས་པ་ལས་བྱུང་བའི་ལག་གི་གྲུ་མོ་དང་རྐང་པའི་མཐེ་བོང་ལ་ཤས་ཆེར་བབས་པའི་རུས་པའི་ནད་དེ་འདྲ་ཅིག་ལ་དྲན་ནད་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་རྒྱུད་ལ་རུས་པའི་ནད་ལ་དྲེག་དང་རྐང་བམ་གཉིས། ནད་གཞན་རུས་ལ་གཞན་དང་རྣམ་པར་གསུམ་ཟེར། འོ་ད་རྒྱུད་ནང་ལ་བཤད་རྒྱུད་ནང་ལ་དེ་ལྟ་བུ་ཅིག་ནད་ཀྱི་དབྱེ་བ་འདྲེན་པའི་སྐབས་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་ཅིའི་ཕྱིར། དེ་བཞིན་དུ་ཟླ་ཟེར་ལས་དྲན་ནད་ནི་རླུང་དང་ཁྲག་འདྲེས་པ་ལས་གྱུར་པའི་རྐང་ནད་དོ་ཟེར། དེ་ནི་རླུང་ཁྲག་འཁྲུགས་པ་ལས་བྱུང་བའི་ནད་ཡིན་པའི་ཤེས་བྱེད་དེ། དེ་ནི་ཟླ་ཟེར་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་རེད། དེ་ནས་དྭགས་པོ་ལྷ་རྗེ་གི་མཉམ་མེད་དྭགས་པོ་ལྷ་རྗེ་གི་མཐོ་འབུམ་ནང་ལ་དེ་འདྲས་གསུངས་འདུག་དྲན་ནད་ཟེར་བའི་ནད་པོ་ཆེ། བད་ཀན་ཆུ་སེར་སྲིན་བུ་གསུམ། རྐང་རུས་པའི་ལྷ་བ་འཚོ་བར་བྱེད་ཟེར། ད་རུས་པའི་ནད་ཡིན་པ་ཅིག་དྲན་ནད་ཟེར་བའི་ནད་པོ་ཆེ་ཟེར། དེ་ནས་བད་ཀན་དང་ཆུ་སེར་སྲིན་བུ་གསུམ། རྐང་རུས་པའི་ལྷ་བར་འཚོ་བར་བྱེད་ཟེར། ད་རུས་པའི་ནད་ཡིན་པའང་ཡང་དེ་ནང་གི་གསལ་བཤད་འདྲ་པོ་ཅིག་དེ་ལ་དེ་ནས་སྲིན་བུ་དེ། ད་ག་རེ་ཟེར་གི་རེད། དེ་འདྲའི་འདི་ཚོ་ལ་ད་དེ་སྲིན་བུ་གི་འཁྲུགས་པ་གི་ནད་ཡིན་པའང་ཡང་དེ་ནི་ངོས་འཛིན་བྱས་པ་དེ་ལྟ་བུ་ཅིག་འདུག་འོ་དེ་གཙང་སྟོད་དར་མ་མགོན་པོ་གི་ཟིན་བྲིས་ནང་ལ། མེ་ཡི་ཁྲག་ནི་འཁྲུགས་གྱུར་ཅིང་། རླུང་མཁྲིས་པ་ཡི་ཟས་ཟོས་པས། འཕེལ་བའི་འཁྲུགས་ཏེ་ལམ་གཞན་ཞུགས། དེ་བཞིན་ཁྲག་ཀྱང་ལམ་འཁྱོག་པས། ཉིང་ལག་ཚིགས་ལ་གནོད་པར་བྱེད། གནས་ལ་རང་བཞིན་གཉིས་ཡིན་ཏེ། རང་གནས་རྐང་པའི་རྒྱ་ཚིགས་དང་། རྟིང་པའི་སོར་ཏོ་མཐེའུ་ཆུང་བཅས། རང་གི་གནས་དེ་དྲན་ནད་རང་གི་དེ་རྐང་པའི་གི་རྒྱ་ཚིགས་བྱས། རྟིང་པའི་གི་སོར་ཏོ་བྱས། མཐེའུ་ཆུང་མཐེབ་ཆུང་བྱས། རྐང་སོར་ཚིགས་ཕྲན་པིང་གུའི་ཚིགས་ཟེར། ད་པིང་གུའི་གི་ཚིགས་དེ་མ་གི་མཐེ་བོང་སྤོ་བྱེད་ཀྱི་གནས་དེ་བྱས། རྐང་སོར་ཚིགས་ཕྲན་པིང་གུའི་ཚིགས། ལོང་མོའི་ཚིགས་ལ་འཁོར་ཞིང་གནས། ལག་པ་ཡི་ཡང་དེ་བཞིན་ནོ་ཟེར། ལག་པ་ཡང་དེ་བཞིན་དུ་དེ་འདྲ་ཡིན་གསུངས། གཞན་ཡང་བརླ་སྐེད་པུས་མོ་དང་། ཨན་སྟོང་དཔུང་པ་གྲུ་མོའི་ཚིགས། ལུས་ཀུན་ཁྱབ་པར་བྱེད་པ་ཡིན། དང་པོ་ལུས་ཀྱི་ཕྱོགས་གཅིག་ནས། ཞུགས་ནས་མཉམ་རྗེས་ལག་པར་སླེབས། དེ་ནས་ཡང་ནས་རྐང་པ་ཡི། ཕྱོགས་གཅིག་ནས་ཞུགས་སྔོན་བཞིན་ནོ། དེ་ནས་དྲན་མཁར་བཞི་ལ་གནས་ཟེར། ད་དྲན་མཁར་བཞི་ཟེར་གོང་དུ་ལག་གི་གྲུ་མོ་གཉིས་དང་། ད་རྐང་པ་གི་དེ་ནས་བོར་ཚིགས་ཀྱི་ཐད་ཀྱི་མཐེ་བོང་གཉིས་ཀྱི་གནས་དེར་དྲན་མཁར་བཞི། ད་དེ་འདྲ་བོ་ཅིག་རེད། དེ་ཡང་དྲན་མཁར་བཞི་ལ་ནི་ངོ་བོ་རླུང་ཁྲག་གཉིས་ཡིན་ནོ། མིང་གི་རྣམ་གྲངས་འདི་ལྟར་ཏེ། རྒྱ་གར་ཐན་ནད་སྟོབས་འཇིག་ཟེར། རྒྱ་ནག་ཆུ་ཁོལ་རླུང་ནད་ཟེར། བལ་པོ་ཤུགས་དྲག་ཡན་ལག་ཟེར། བོད་ནི་འདི་ལ་དྲན་ནད་ཟེར། འོ་དེ་འདྲའི་གསུངས་འདུག་ད་དེ་སྟག་ཚང་ལོ་ཙཱ་ཤེས་རབ་རིན་ཆེན་གྱིས། གྲུ་ཚིགས་གཉིས་སམ་རྒྱ་ཚིགས་གཉིས། དྲན་བཞི་ཞེས་གྲགས་དེ་གནས་སམ། གང་ནས་གནས་སོ་དྲེག་སྨུག་ནག་འཁྱག་པའི་དྲན་ནད་སྐྱེས་སོ་ཞེས་ཟེར། འོ་དྲེག་གི་ནད་ཟེར། སྤོང་རོང་སྨན་བླ་དོན་གྲུབ་ཀྱི་རེས་ཟིན་ནད་ལས་བྱ་བ་ལས། བྲིས་ཞེས་བྱས་པ། བྲིས་ནས་ཐོག་མའི་གནས། རྐང་པའི་མཐེ་མོ་ལག་པའི་གྲུ་མོ་འདི། ཟེར་དེ་འདྲས་གསུངས་འདུག་དེ་ནས་ཟུར་ཚོ་བ་མཆོག་ལྡན་མགོན་པོ་གི་སྤྱི་བཏུས་རིན་ཆེན་ཕྲེང་བ་ནང་ལ། བྲིས་ཀྱི་གནས་ལ་དཀར་ནག་ཁྲ་གསུམ་སྟེ། དཀར་པོ་རྐང་མཐིལ་བསྒྱུར་ཞིང་མཐེབ་ཆུང་མཁར་ཟེར། ནག་པོ་ལོང་རྩར་བསྒྱུར་ཞིང་མཐེབ་ཆེན་མཁར་ཟེར། ཁྲ་བོ་ཉ་སོར་བསྒྱུར་ཞིང་རྟིང་པ་མཁར། བྲིས་ནི་དྲག་ཤུལ་ཅན་གྱི་རླུང་ཁྲག་འཁྲུགས། བྲིས་ཅན་རྔུལ་འདྲེས་ལྷམ་དོག་པ་ལས་བྱུང་ཟེར། ད་འདི་འགོས་ནད་ཡིན་པ་འདྲ་པོ་ཅིག་གསུངས་འདུག་ག་བྲིས་ཅན་རྔུལ་འདྲེས་ཟེར། བྲིས་པ་ཅན་དེ་འདི་དེ་ག་རེ་ཟེར་གི། བྲིས་ཀྱི་ན་ཚ་ཡོད་པའི་མི་དེ་འདྲ་གི་རྔུལ་འདྲེས་པ་ལ་བྱས་ནས་འདི་ནད་དེ་འབྱུང་ཡོད་པ་འདི་ཏོག་ཙམ་འགོས་ཀྱི་ཡོད་པ་འདྲ་པོ་ཅིག་དེ་ནི་མཆོག་ལྡན་མགོན་པོའི་གསུང་ནང་དེ་ལྟ་བུ་ཅིག་འདུག་དེང་སང་འདི་ཁ་ཅིག་ལ་དེ་ནི་བྲིས་ནད་དེ་ཡང་འགོས་ནད་དེ་འདྲས་ཀྱི་ཕར་གཅིག་གིས་གཅིག་ལ་འགོས་ཡ་ཡོད་པ་འདྲ་པོ་ཅིག་རེད་ཟེར། ད་ངོས་འཛིན་བྱེད་མཁན་དེ་འདྲས་འདུག་བྲིས་ཅན་རྔུལ་འདྲེས་ལྷམ་དོག་པ་ལས་བྱུང་ཟེར། དེ་ནས་ནད་ཀྱི་སློང་རྐྱེན་འདྲ་པོ་དེ་ལྷམ་ཆུང་ཆུང་། ད་རྐང་པ་ཆེན་པོ་ཡིན་ན་ལྷམ་ཆུང་ཆུང་འདྲ་པོ་དེ་འདྲས་གོན་ནས་དེའི་རྐྱེན་གྱིས་དེ་ནས་སློང་པ་ལ་བརྟེན་ནས་བྱུང་བ་ཡིན་ཟེར། བྲིས་ཅན་རྔུལ་འདྲེས་ལྷམ་དོག་པ་ལས་བྱུང་ཟེར། འོ་དེ་འདྲས་གསུངས་ཡིན་འདུག་ད་འདི་བྲིས་ཟེར་རྒྱུ་དེ་ཡང་ཁོ་དེ་ང་རང་ཚོ་བོད་ཀྱི་དེ་ས་ཆ་ལ་དེ་མང་པོ་འབྱུང་མཁན་ཅིག་རེད། དེ་འདི་ན་ཚ་ཆེན་པོ་ཡོད་མཁན། འོ་ཟུག་རྔུ་སྟོབས་དང་ལྡན་པ་ཡོད་མཁན། ཨ་ནི་དེ་བྲིས་ཀྱི་ནད་གཞི་དེ་མ་བྱས་ནའང་ཨ་ནི་ལོ་རེ་བཞིན་དུ་འབྱུང་གི་ཡོད་པ། འོ་དེ་འདྲ་པོ་ཅིག་རེད་འདུག་དེ་ནི་འདི་དེ་ཚོ་ནང་ལ་གསལ་གི་མི་འདུག་དེ་བྲིས་ནད་ཁ་ཤས་ཀྱིས་ནི་ཡང་རིགས་རྒྱུད་ལ་ཡོད་པ་དེ་འདྲས། ཕ་མེས་ཀྱི་རིགས་རྒྱུད་ལ་ཡོད་བསྡད་པ་དེ་འདྲས་ཡང་འབྱུང་བ་དེ་འདྲས་དངོས་སུ་མཐོང་ཡ་འདྲ་པོ་དེ་འདྲས་ཡོད་པ་དེ་འདྲ་པོ་ཅིག་འདུག་འོ་ད་བྲིས་ནད་ཞེས་པ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་བྱས། དེ་ནས་བྲིས་ནད་ཟེར་དེ་ད་ཞུ་བ་དེ་ནི། ཁྲག་ངན་ཆུ་སེར་རྩ་ལ་བབས་པས་ཟེར། དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཁྲག་ངན་ཆུ་སེར་རྩ་ལ་བབས་པས་ཟེར། ད་རླུང་ཁྲག་འཁྲུགས་པའི་ནད་དེ་འདྲ་ཡིན་པས། རླུང་ཁྲག་འཁྲུགས་པ་ནད་དེ་འདྲ་ཡིན་དུས་ངན་ཁྲག་ཆུ་སེར་དེ་རྩ་ལ་མར་བབས་ནས། ད་ག་བ་ལ་གཞན་འགྲོ་གི་རེད། རྐང་པའི་མཐེ་བོང་དང་ལག་པའི་གྲུ་མོ་ལ་དེ་ནས་བབས། འོ་དེ་ནས་རྩ་ལ་བབས། ད་ནི་དེ་ནས་མར་འཇུག་པའི་ཡུལ་དེ་རྐང་པའི་མཐེ་བོང་དང་ལག་པའི་གྲུ་མོ་ལ་འཇུག་འོ་དེ་འདྲ་ཅིག་ཡིན་དུས་དེ་ནས་ཟུག་རྔུ་དེ་སྟོབས་དང་ལྡན་པ་གཟེར་ཆེ་ཞིང་ཅེས། སྐྲངས་ས་ལ་སྔོ་ཐིག་ཡོད་གསུངས། ད་དཔེར་ན་དེ་ནས་བབས་ས་དེ་ཁོ་ཞུགས་ས་གི་གནས་དེ་རྐང་པའི་མཐེ་བོང་ལག་པའི་གྲུ་མོ། འོ་ད་དེ་རྐང་པ་གི་མཐེ་བོང་གཉིས་དང་ལག་པའི་གི་གྲུ་མོ་གཉིས་དེ་ལ་ད་དེ་ཁོ་རང་གི་བྲིས་ནད་ཀྱི་མཚང་འདྲ་པོ་ད་དེ་བཞི་རེད་ལ། འོ་དེ་འདྲ་ཡིན་དུས་ཞུགས་པའི་གི་གནས་དེ་རྐང་པའི་མཐེ་བོང་དང་ལག་པའི་གྲུ་མོ་འདི་ལ་ཞུགས་ནས་ཨ་ནི་དེ་ནད་རྟགས་དེ་ཟུག་གཟེར་ཆེན་པོ་དེ་འདྲ། འོ་དེ་ལྟ་མ་གི་ལ་དུག་ལོག་འདྲ་པོ་ཅིག་གོས་འདྲ་པོ་ཅིག་གིས་ཏོག་ཙམ་ཐུག་སོང་ན་ཨ་ཚ་ཨ་ན་ཞེས་བརྗོད་དགོས་པ་དེ་འདྲ་པོ་ཅིག་རེག་བྱ་དེ་ཚོ་ཏོག་ཙམ་ཅིག་ཆུ་དཔེར་ན་དེ་འདྲའི་ཅིག་གང་ལ་ན་ཚ་གི་མ་གི་རྐང་པའི་མཐེ་བོང་གཉིས་དང་ལག་པའི་གྲུ་མོ་གནས་དེ་ལ་ཏོག་ཙམ་ཅིག་དུག་ལོག་འདྲ་པོ་ཅིག་གིས་ཐུག་རེག་བྱེད་དགོས་ན། འོ་ད་དེ་ཟུག་རྔུ་ཆེན་པོ་དེ་འདྲའི་གདོང་ཡོང་མཁན་དེ་ལྟ་བུ་ཅིག་གཟེར་ཆེ་ཞིང་ཅེས། ཨ་ནི་སྐྲངས་པ་དེ་ཤིན་ཏུ་གསལ་བ་རེད་ལ། ད་སྐྲངས་པ་དེ་ཤིན་ཏུ་གསལ་བ། དེ་ནས་འདི་ལྟ་བུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ནས་གསུངས་པ་ནང་བཞིན་བྱས་ནས་དེ་ནས་སྔོ་ཐིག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 ་དེ་འདྲ། དེ་འདྲ་བ་ཅིག་འབྱུང་ཡོད་པ། ད་སྙིང་ནས་མཆེད་པ་ཡིན་པས་ཟེར། དང་པོ་ཁོག་པར་སྙིང་ནས་ཀུན་ལ་མཆེད་ཟེར་གསུངས་ཡོད་པ། དང་པོ་དེ་མ་གི་དེ་གཙོ་ཆེ་བ་དེ་མཐེ་བོང་དང་ལག་པའི་གྲུ་མོ་ལ་བབས་ས་བྱས། དེ་ནས་རིམ་བཞིན་དུ་སྙིང་ནས་ལུས་ཀུན་ལ་མཆེད་པ་བྱུང་བ། སྙིང་ནས་ལུས་ཀུན་ལ་མཆེད་པ། ད་མཆེད་པ་ཟེར་གོང་དུ་རིམ་བཞིན་ལུས་ཀུན་ལ་ཁྱབ་པར་གྱུར་པ། དང་པོ་དེ་ཁོག་པར་བྱས། ད་ཆུང་ས་དེ་ཚོ་ལ་འོང་། དེ་ནས་རིམ་བཞིན་དུ་གཉིས་པ་དེ་ཕར་ཡུན་རིང་པོར་གྱུར་འགྲོ་སྟེ་དེ་ནས་ལུས་ཀུན་ལ་ཕར་ཁྱབ་པ་འདྲ་པོ་བྱས། སྙིང་ནས་མཆེད་པ་ཡིན་པས། ད་དེ་ལ་གཉེན་པོའི་སྨན་དེ་སླེ་ཏྲིས་སུམ་སྟོང་བྱས། ད་དེ་གྲུམ་བུ་ལ་སླེ་ཏྲིས་དེ་དཔེ་མི་སྲིད་པ་མཆོག་ཏུ་གྱུར་པ་དེ་འདྲ་ཡིན་པས། དེ་ནས་བྲིས་ལ་སླེ་ཏྲིས་གྲུམ་བུ་བོང་ཁྲག་མཆོག་ཟེར། ཕྱི་མ་བརྗོད་ཀྱི་མཇུག་དོན་ཡོན་ཏན་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། བྲིས་ལ་སླེ་ཏྲིས་གྲུམ་བུ་བོང་ཁྲག་མཆོག་ཟེར། འོ་དེ་ལྟ་བུ་ཡིན་ཏེ་ད་བསླུ་བྲིད་དེ་དེ་ནས་གྲུང་པོ་ནང་ལས་ད་ཡང་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདིའི་སྐབས་ཀྱི་བསླུ་བྲིད་གསུམ་སྟོན་ནས་བསླུ་བྲིད་དང་རྐྱེན་བྱས་དྲག་ཞན་དང་གཉེན་བྱས་ཨ་རུ་ར་གསུམ་གྱི་ཐང་དེ་བསྡུས་ཐང་བྱས་པ་དེ་ལ་འོ་དེ་ནས་བསླུ་བྲིད་གསུམ་སྟོན་ཞེས་བརྗོད་པ་ཡིན། རྒྱུད་ལས། བསླུ་བྲིད་དྲག་ཞན་ཨ་རུའི་དྲེག་ནད་སེལ་ཟེར། འོ་དེ་ལྟ་བུ་ཅིག་དེ་བྱས་བསླུ་བྲིད་གསུམ་སྟོན་བྱས། ད་བོང་ཁྲ་25བྱས། ད་བོང་ཁྲ་25དེ་དེ་ནས་གཞུང་སྡེ་ཁ་ཤས་ནང་ལ་སྨན་གཞུང་དེ་འདྲ་ཁ་ཤས་ནང་ལ་ད་དེ་གསུངས་བཞག་པ་འདྲ་པོ་དེ་འདྲ་འདུག་བོང་ཁྲ་25དེ་བྱང་པ་གི་ལུགས་ཡིན་ཟེར། འོ་དེ་ལྟ་བུ་དེ་གསུངས་བཞག་པ་འདྲ་པོ་དེ་འདྲ་འདུག་འདི་ནང་ལ་བདུད་རྩི་སྨན་མཛོད་ནང་ལ་ག་འདྲ་གསུངས་ཡོད་ན། ད་འདི། འོ་ད་དེ་ནང་ལ་དེ་བོང་ཁྲ་25དེ་64གི་ཤོག་ལྷེ་64གི་དེ། བདུད་རྩི་སྨན་མཛོད་ཀྱི་ཤོག་གྲངས་64གི་ད་དཀྱིལ་དེ་ལ་དེ་རེད་འདུག 64གི། ད་64པ་གི་དཀྱིལ་དེ་ལ་འདུག་ག་བོང་ཁྲ་25ནི། ཙན་དན་དཀར་དམར་གི་ཝང་བཟང་པོ་དྲུག་ཆུ་སེར་སྨན་གསུམ་གེ་སར་རྣམ་པ་གཉིས། ཏིག་ཏ་བསླུ་བྲིད་བསིལ་སྦྱོར་འབྲས་བུ་གསུམ། སྤང་གླ་རྩི་སྤང་རྒྱན་བལ་དོ་བ་ཤ་ཁ། བོང་ཁྲ་ཀ་ར་བཞོ་བའི་ཉལ་ཞོ་ལྔ། སྒོང་གཉིས་སིན་དྷི་ཁུ་བའི་ཕུ་ལ་དང་། སྐབས་སུ་སེ་འབྲུ་ལྔ་པ་བསྟེན་པ་ཡིས། དྭངས་མ་གནས་འགྱུར་ཆུ་སེར་རང་སར་སྐེམ། དྲེག་ནད་མ་ལུས་འཇོམས་ཤིང་བྱང་པའི་ལུགས་ཟེར། འོ་ད་འདི་དེ་ཁོ་ཀྱི་མ་དག་རྒྱུན་སྐྱོང་འདྲ་པོ་བྱུང་བ་རེད་མ་གཏོགས་འདི་བྱང་པ་གི་གསུང་དེ་རྩ་བ་ནས་མ་རེད་ལ། འོ་ད་འདི་མིན་པའི་རྒྱུ་མཚན་དེར་ཟེར་ན་དེ་ག་ཡོད་ཟེར་ན་མན་ངག་རྒྱུད་ཀྱི་གྲུང་པོ་གསོ་བའི་ལེའུ་སྐབས་ལ་གསུངས་ཡོད་པ། འོ་ད་འདི་རང་དེ་ཁོ་རང་དེ་འདྲའི་བྱས་ནས་མ་དེ། བ་གི་མན་ངག་རྒྱུད་ནང་ལ་འཁོད་ཡོད་པ་རེད། བོང་ཁྲ་25དེ་རྒྱུད་ཀྱི་མིང་རེད་མ་གཏོགས་འདི་བྱང་པ་གི་མཛད་པ་འདྲ་པོ་ཅིག་དང་རྩ་བ་ནས་མ་རེད། ད་འདི་ཅིག་གི་དེ་བྱང་པ་གི་གསུང་རེད་འདྲ་པོ་ཅིག་བསམ་དེ་འདྲ་ཅིག་བྲིས་ཨེ་ནས་དེའི་རྗེས་སོགས་ལ་དེ་ནས་བརྟག་དཔྱད་འདྲ་མ་བྱས་ནས་ད་དེ་འདྲ་ལས་སོང་བ་རེད་མ་གཏོགས་འདི་རྒྱུད་ཀྱི་རྒྱུད་མིང་རང་རེད། དེ་ཡོད་ས་དེ་མན་ངག་རྒྱུད་ཀྱི་གྲུང་པོ་གསོ་བའི་ལེའུ་ནང་ལ་དེ་ཡོད་པ་དེ་འདྲ་ཡིན་དུས་འདི་དེ་ནི་དྲེག་གི་ནི་ག་རེ་ཟེར་གི་རེད། འོ་དེ་བྱང་པ་གི་གསུང་འདྲ་པོ་རྩ་ནས་མ་རེད། ད་འདི་མ་དག་རྒྱུན་སྐྱོང་འདྲ་པོ་གསུང་བ་དེ་ལྟ་བུ་ཅིག་རེད། དེ་ནི་གཙང་སྟོད་དར་མ་མགོན་པོ་གི་ཟིན་བྲིས་ནང་ལ་བོང་ཁྲ་25དེ་ཡང་དེ་དྲང་སྲོང་མུ་ཁྱུད་འཛིན་གྱི་ལུགས་ཡིན་ཟེར། འོ་དེ་འདྲ་པོ་ཅིག་གསུངས་བཞག་པ་དེ་འདྲ་འདུག་ད་འདི་ང་རང་ཚོ་གི་གཙོ་བོ་དེ་རྒྱུད་ཀྱི་མིང་རེད། དེ་ནས་མན་ངག་རྒྱུད་ཀྱི་དེ་ནང་ལ་བཀོད་བཞག་པ་དེ་གྲུང་པོ་གསོ་བའི་སྐབས་ལ་ཡོད་པ་དེ་འདྲ་པོ་ཅིག་རེད། ད་འདི་དེ་ད་ལྟ་འདི་འདྲ་པོ་ཅིག་གསུངས་བཞག་པ་དེ་ནི་དེ་ནི་ཏོག་ཙམ་མ་དག་རྒྱུན་སྐྱོང་སོང་བ་འདྲ་པོ་དེ་འདྲ་པོ་ཅིག་རེད་འདུག་འོ་དེ་བོང་ཁྲ་25བྱས། ད་རྒྱུད་ཀྱི་མིང་བྱས། བོང་ཁྲ་25བྱས། ད་དངུལ་ཆུང་བྱས། ད་ཁ་སང་དེ་ཟུང་ཁ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་དངུལ་ཆུང་བྱས། དྲག་ཞན་བྱས་ན་སིན་དྷི་25བྱས། འོ་དེ་ནས་གྲུང་པོ་དེ་དྲེག་ནད་དེ་གྲང་བ་གི་ཤས་ཆེ་བ་ཡིན་ན་ནི། དེ་ནས་ཁོང་སྨན་དེ་སིན་དྷི་25བྱས། ད་སིན་དྷི་25དེ་རྗེ་བཙུན་ཟུང་ཁ་བ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། འོ་དེ་ནས་དྲག་ཞན་བྱས་ན་སིན་དྷི་25སོགས་དང་། ཀླུ་བདུད་18ཀྱིས་ཀྱང་ཕན་ཟེར། ད་ཀླུ་བདུད་18དེ་དེ་ནས་དྭགས་པོ་མཉམ་མེད་ལྷ་རྗེ་གིས་མཛད་པ་ཡིན་པ་རེད། རྒྱལ་བའི་ལུང་གིས་ཟིན་པའི་སྐྱེས་བུ་ཆེན་མོ་མཉམ་མེད་དྭགས་པོ་ལྷ་རྗེས་མཛད་པ་ཡིན་ཏེ། མན་ངག་བདུད་རྩིའི་གཏེར་མཛོད་ལས། ཀླུ་བདུད་ནག་པོ་དབང་ཕྱུག་ཟིལ་པ་ཅན། དྲག་པོ་ཁྲོ་གཉེར་སེང་ལྡེང་ང་རོ་སྒྲོག། རྣམ་རྒྱལ་ཨིནྡྲ་པ་ནི་རུ་མཚོན་འཕྱར། སྤོས་ངད་ལྡན་པའི་ལྷ་མོ་རི་དྭགས་ཅན། འདྲེན་གྱིས་མཛེ་ནད་འཇོམས་པའི་བྱ་ཀྭ་དང་། ཤ་ཁྲག་འཐུང་ཀུན། ཞེས་ཟེར། ཤ་ཟ་ཁྲག་འཐུང་ཀུན་འབྱུང་ཕོ་ཉ་བཅས། མཛའ་བོའི་བུ་མོ་བསྐོར་བའི་སྤྱན་དྲངས་ན། ཚ་བ་གཉིས་སྨྱོ་དྲེད་གྲོང་ཀོང་འབངས་དང་། ཧ་ལུང་འཁྱམ་པོ་ཡ་མ་ཆུ་སེར་སོ་ཡབ་མཛེ། གཡན་པ་གླང་ཤོ་ཟ་ཀོང་ཕོ་འདྲེ་དང་། གཉན་སྲིན་ཆུ་སེར་ཚ་བའི་རིགས་ཀུན་འཇོམས། ཁྱད་པར་ཐིག་ནག་འབམ་གྱི་གཤེད་མ་སྟེ། དྭངས་མའི་གསུང་གི་བདུད་རྩི་དམ་པ་ཡིན་ཟེར། འོ་དེ་འདྲས་གསུངས་འདུག་འོ་དེ་བཞིན་དུ་གཅེས་བཏུས་སྣ་ཚོགས་གསལ་བ་ལས། ཀླུ་བདུད་བེ་ཀ་ཐ་སྐར་རྡོ་རྗེ་དང་། སྟོང་རི་སེར་བ་དྲག་ཞན་ཆུ་དྭངས་ན། ལྷ་འདྲེ་སོ་མ་རང་རྩ་ཨ་རུ་ར། དབང་ལག་རུ་རྟ་སྤོས་དཀར་བ་རུ་ར། གླ་རྩི་གུ་གུལ་སིན་དྷི་བ་ཤ་ཀ། སྐྱུ་རུ་ར་བཅས་ཀླུ་བདུད་18ཀྱིས། མཛེ་དང་གཡན་པ་དྲེད་གྲོང་ཕོ་འདྲེ་དང་། གཉན་སྲིན་ཆུ་སེར་ཚ་བའི་རིགས་ཀུན་འཇོམས། ཁྱད་པར་ཐིག་ནག་འབམ་གྱི་གཉེན་པོ་མཆོག། མཉམ་མེད་དྭགས་པོ་ལྷ་རྗེའི་གདམས་ངག་ཡིན་ཟེར། འོ་དེ་འདྲ་བོ་ཅིག་འདུག་ད་འདི་ཏོག་ཙེ་ཏོག་ཙེ་སྨན་རེ་རེ་གཉིས་གཉིས་འདྲ་བོ་ཅིག་ཡང་ཏོག་ཙེ་ཏོག་ཙེ་བཟོ་དེ་རེ་གཉིས་ཙམ་མི་འདྲ་བ་ཏོག་ཙེ་ཏོག་ཙེ་ཡོད་པ་དེ་འདྲ་འདུག་ལ། ད་དེ་གཤམ་གྱི་དེ་ཞུ་མི་དགོས་པ་བྱས། ད་འདི་ཞོ་སྡེ་འདིའི་སྟེང་དུ་ལ་སྟག་ཤ་དང་གཅིག་དངུལ་ཆུ་དང་གཉིས། བཤད་པའི་ཁེངས་དྲེགས་དང་གསུམ། སྨན་ཆེན་གྱི་གནས་ན་འབབ་ནས་བཟོད་དཀའ་བའི་གཉེན་པོ་བླ་མེད་ཡིན་པ་མྱོང་བས་གྲུབ་ཀྱི། དེ་ནས་ཁམས་ཚང་འབྲུག་རྗེ་རིན་པོ་ཆེ་གི་གདམས་ངག་དེ་ད་དཔེ་མི་སྲིད་པ་ཡིན་ཟེར། འོ་དེ་འདྲའི་གསུང་རྒྱུན་དེ་འདྲའི་འདུག་ད་འདི་ཀྱི་ཁ་ཤས་ཀྱི་དེ། དེ་ནས་ཁམས་ཚང་འབྲུག་རྗེ་རིན་པོ་ཆེ་སློབ་མ་དེ་ཚོ་གིས་འདི་འོ་དེ་དེ་གི་ཐོག་ལ་ཀླུ་བདུད་18ཐོག་ལ་འདི་ཚོ་བཞག་དུས་དཔེ་མི་སྲིད་པ་དེ་ནི་ཕན་པ་ཆེན་པོ་འདུག་ཟེར་འོ་དེ་འདྲའི་གསུངས་འདུག་དེ་ནི་འདི་བཞག་དུས་ལ་ཕན་ཐོགས་ཆེན་པོ་ཡོད་པ་འདྲ་པོ་ཅིག་འདུག་དེའི་ཕྱིར་རྣམ་པ་གིས་ཏོག་ཙམ་ཅིག་དེ་རྗེས་མ་རེ་དགོངས་དུས། ཀླུ་བདུད་18ཐོག་ལ་དེ་འདྲའི་བཞག་ན་ག་འདྲས་འདུག་ཁ་ཚ་འདྲ་པོ་དེ་ཚོ་བཏབ་ན་ག་འདྲས་འདུག་ཅིག་གཟིགས་དང་། འདི་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་འདུག་འོ་དེ་ཀླུ་བདུད་18བྱས། གྲོང་ཁྱེར་ཉེ་ན་སེང་ལྡེང་25 སོགས་དང་ཀླུ་བདུད་18ཀྱིས་ཀྱང་ཕན་བྱས། འོ་དེ་ནས་ལྷ་བྲིས་བྱས། ད་ལྷ་བྲིས་དེ། བྲིས་ལ་ལྷ་བྲིས་གྲུང་པོ་བུང་ཁྲམ་ཆོ་ཟེར་ཡ། ད་ལྷ་བྲིས་དེ་འདི་དེ་ནས་དཔེ་མི་སྲིད་པ་དེ་ནས་བྲིས་ནས་ཕན་པ་དེ་དེ་ལྟ་བུ་ཅིག་རེད། འདི་དེ་ལ་བྲིས་ནས་ཁ་ཤས་ལའང་ད་དེ་དེ་ག་རེ་ཟེར་གི་རེད། གྱོང་པོ་གླེན་པོ་དེ་གས་ཡང་སྤྲང་པ་ཕར་སྲ་མོ་དེ་འདྲའི་ཕར་འཇོམས་འགྲོ་བ་བྱེད་པ་ལ་གྱོང་པོ་གླེན་པོ་དེ་ཡང་ད་ལྷ་བྲིས་ང་བཏང་དེ་རེད་བ། དེ་གཏོང་དུས་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་འདུག་ལྷ་བྲིས་བྱས། ཨ་ནི་སེམས་ཆུང་བྱས། བར་གྱི་རྣམས་ཀྱི་ཕྱེ་མའང་མཛོ་ཡི་རྐན་དང་ལྕི་བའི་འབྱར་བྱེད་བྱས། ད་འདི་ཚོ་རྒྱུད་ཀྱི་དགོངས་པ་རེད་ལ། དེ་ལྕི་བ་གི་འབྱར་བྱེད། ཁྱད་པར་སྤོས་ཆུང་དང་དངུལ་ཆུ་25གཏོང་བ་དང་བྱ་ཁྱུང་སྔོན་པོའི་བྱུག་པ་བྱས་པ་ཟབ་གཉན་ཁ་ཕྱོགས་ནས་བྲིས་ཚར་ལྟར་བྱས། ད་འདི་ཚོ་གཙོ་བོ་ཐམས་ཅད་དེ་ངན་ཁྲག་ཆུ་སེར་མར་འཇོམས་པར་བྱེད་པ་གི་སྨན་དེ་ཚོ་དང་ཕྱོགས་གཅིག་ནས་ཨེ་ནས་དེ་ག་རེ་ཟེར་གི་རེད། གཉན་གྱི་མཁྲིས་པ་འདྲ་ཡོད་བསྡད་པ་དེ་གཉན་ཁ་དེ་མར་གཅོག་པར་བྱེད་པ། འོ་ད་དེ་འདྲ་པོ་ཅིག་འདི་བཅོས་ཐོ་བཅོས་སྟངས་དེ་རེད། ད་ལྷ་བྲིས་3000འདྲ་པོ་དང་། དེ་ནས་ལྷ་བྲིས་5000འདྲ་པོ་དང་། འོ་ན་ལྷ་བྲིས་1000འདྲ་པོ་དང་། འོ་དེ་འདྲས་གཏོང་ནས་ཐོག་མར་དེ་སྔོན་ལ་ད་དེ་གཙོ་བོ་འདྲ་པོ་ཅིག་གཏོང་། དེ་ནས་དངོས་གཞི་གི་སྨན་དེ་བུང་ཁྲམ་25དེ་གཏོང་ན་ད་དཔེ་མི་སྲིད་པ་ཡང་བྲེ་གྲང་གཉན་འགག་གི་ཕྱི་སྨན་འདྲ་པོ་ཅིག་རེད། དེ་ནས་དེ་སྨན་ནད་ཡོད་པ་གི་རིགས་དེ་དངུལ་ཆུང་འདྲ་པོ་དང་སེང་ལྡེང་25འདྲ་པོ་དང་ཀླུ་བདུད་18འདྲ་པོ་དེ་ཚོ་ཐམས་ཅད་དེ་དེ་ནས་བྲེ་གྲང་ཕྱི་སྨན་གྱི་ལྷག་པར་དུ་བྲེ་གི་སྨན་ཐུན་མོང་མ་ཡིན་པ་ད་འདི་ཚོ་རེད། དེ་ནས་ལྷ་བྲིས་དང་སེམས་ཆུང་དང་བར་གྱི་དེ་ནས་མཛོ་ཡི་རྐན་དང་ལྕི་བ་གི་འབྱར་བྱེད་རྒྱུ་དེ་ནས་རྒྱུད་ཀྱི་དགོངས་པ་རེད། ཨ་ནི་སྤོས་ཆུང་15འདྲ་པོ་དང་། དེ་ནས་དངུལ་ཆུ་25། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པའི་དངུལ་ཆུ་25འདྲ་པོ་དེ་ཚོ་གཏོང་ན་དེ་དཔེ་མི་སྲིད་པ་ཡག་པོ་ཡོད་པ་དེ་འདྲ་པོ་ཅིག་རེད། ཨ་ནི་བྱ་ཁྱུང་སྔོན་པོའི་བྱུག་པ་ཟེར་རྒྱུ་དེ་ད་ལྟ་དེ་ང་རང་ཚོ་གི་ཆེད་འདྲེན་གྱི་ཅིག་འཇའ་བྱ་ཡ་ག་རེ་རེད། ཅིག་བཞག་ཡ་ཅིག་འདུག་ག་ད་དེ་བྱ་ཁྱུང་སྔོན་པོ་དེ། མ་མ་དེ་བྱ་ཁྱུང་སྔོན་པོ་དེ་རེད་ལ། འདི་ཡ་གི་བོད་ལ་ལྷ་ས་ལ་སྨན་པ་ཅིག་ཡོད་རེད་དེ། འདི་ལ་ཅིག་ག་རེ་བསྟན་འཛིན་ཟེར་གོ། སྨན་པ་ཅིག་ཡོད་རེད་དེ། ཕ་ཡུལ་ཁམས་པ་ནས་ཡིན་པ་དེ་འདྲ་ཅིག་དེ་འདྲ་ཅིག་ཡོད་རེད། འོ་དེ་གི་ཆེད་འདྲེན་གྱི་རྒྱ་མོ་དེ་ལ་བཙོང་བ་རེད། འོ་དེ་མ་མ་དེ་དེ་རེད། བྱུག་པ་བྱ་ཁྱུང་སྔོན་པོ་ཟེར་གྱི་དེ་རེད། འོ་དེ་བཙོང་ནས་སྒོར་མོ་ཁྲི་གཅིག་དྲུག་བདུན་ཙམ་ཅིག་སྤྲད་འདུག་བ། འོ་དེ་བཙོང་ནས་དེ་ད་ལྟ་ཆེད་འདྲེན་གྱི་འཇའ་བྱེད་ཡ་ག་རེ་རེད་ཅེས། ཕར་བཞག་ཡ་འདྲ་པོ་ཅིག་མི་འདུག་བས། འོ་ད་དེ་རེད། བྱུག་པ་བྱ་ཁྱུང་སྔོན་པོ་དེ་རེད། འོ་དེ་རེད། ད་བྱ་ཁྱུང་སྔོན་པོའི་བྱུག་པ་བྱས་པ་ཟབ་ཟེར། ད་འདི་བྱ་ཁྱུང་སྔོན་པོ་གི་དེ་བྱུག་པ་དེ་བྱས་ན་དེ་ནི་བྲེ་གི་ན་ཚ་དེ་ཚོ་ཕར་ལམ་སང་འཇོམས་འགྲོ་ཉེན་འདྲ་པོ་ཅིག་དེ་ནི་ཕན་ཐོགས་དཔེ་མི་སྲིད་པ་ཡོད་པ་ཅིག་རེད། བྱ་ཁྱུང་སྔོན་པོའི་བྱུག་པ་བྱས་པ་ཟབ་ཟེར། གཉན་ཁ་ཕྱོགས་ནས་ཟེར། ད་གཉན་ཁ་ཕྱོགས་ཟེར་དགོས་དུས་དེ་ནི་གཟེར་དེ་ཚོ་དེ་ཆག་དེ་ནས་ཏོག་ཙམ་དེ་ཕར་ཚུར་འགྲོ་ཐུབ་པ་དེ་འདྲ་པོ་ཅིག་བྱུང་། འོ་དེ་ནས་མཚན་མོ་གཉིད་འདྲ་པོ་ཅིག་ཁུག་འོ་དེ་འདྲ་པོ་ཅིག་བྱུང་སོང་ན་ད་ནི་གཉན་ཁ་ཆོད་པའི་རྟགས་རེད། གཉན་ཁ་ཆོད་འགྲོ་དུས་ཨེ་ནི་དེའི་རྗེས་སུ་བྲེ་ཚ་དེ་ལྟར་སོང་། དེ་གཉན་ཁ་མ་ཆོད་བར་དུ་ལ་དེ་ནས་བྲེ་ཚ་དེ་ལྟ་སྐྱོ་ལྟ་ཁ་བྱེད་འགྲོ་མེད་བ། འོ་དེ་འདྲ་ཡིན་དུས་ད་ གཉན་ཁ་ཆོད་ཟེར་རྒྱུ་དེ་ཆོག་དང་མི་ཆོག་ཟེར་རྒྱུ་དེ་ཁ་སང་རྗེ་བཙུན་གསུང་དཀའ་བ་མཉམ་ཉིད་རྡོ་རྗེ་གིས་གཉན་ཁ་ཆོད་པའི་དེ་ནི་གཉན་ཆོད་པའི་གི་རྟགས་མཚན་འདྲ་བོ་དེ་འདྲས་ཟེར་ཏེ་ཞི། རིག་པ་དེ་ཡར་ཐོན། ཁྲོ་བ་དེ་ཅུང་ཟད་དེ་ཞི། འོ་དེ་འདྲ་བོ་ཅིག་བྱུང་སོང་ན་དེ་ནི་གཉན་ཁ་དེ་ཆོད་པའི་རྟགས་རེད། གཉན་ཁ་དེ་ཆོད་སོང་དུས་དེ་ནི་དེ་དུས་གཞི་ནས་གཏར་ཁ་བྱེད། འོ་དེ་ལྟ་བུ་ཅིག་གཉན་མ་སོད་པར་གཏར་དང་སྐབས་འགར་སྤོང་ཟེར། འོ་ད་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ད་འདི་ཚོ་ཐམས་ཅད་དེ་ཀུན་ལ་རིགས་འགྲེ་འདྲ་བོ་དེ་འདྲ་བྱེད། འོ་གཉན་ཁ་ཆོད་ན་བྲེ་ཚ་གཏར་ཟེར། ད་བྲེ་ཚ་དེ། བྲེ་ཚ་དེ་རྐང་པའི་མཐེབ་མཛུབ་བར་གྱི་ག་ཤ་ལ་གནས་པའི་གཏར་རྩ་ལ་བྱ་ཞིང་ཟེར། ད་ནི་བཞི་པ་དེ་ཟིན་ཏིག་གཞུང་གི་ས་བཅད་22་པའི་སྐབས་སུ་གསུངས་ཡོད་པས། དེ་ལ་ཟེར་རོགས་གྱིས། ད་ས་བཅད་22་པའི་སྐབས་དེ་ལ་དེ་གཤམ་ལ་འདི་བྲེ་ཚ་དེ་འབྱུང་གི་རེད་ལ། དེ་གཤམ་ལ་བྲེ་ཚ་དེ་གཏར་ཁ་སྐབས་སུ་བྲེ་ཚ་དེ་འབྱུང་གི་རེད། དེ་བལྟས་དུས་དེ་ཞུ་ཆོག་པ་ཅིག་བྱེད། འོ་ད་དེ་བྲེ་ཚ་དེ་བྱེད། ད་འདི་གི་དེ་ནས་ད་མདོར་བསྡུས་ཙམ་ཅིག་བྲེ་ནད་མདོར་བསྡུས་ཙམ་ཅིག་དེ་གསུངས་པ་རེད། ད་དེ་བྲེ་ནད་དེ་ལ་སྨན་དེ་ཚོ་ད་འདི་རང་རེད། འདི་རང་རེད། ད་འདི་ཚོ་ཐམས་ཅད་དེ་དེ་ནས་བོང་བྲག་25་དང་དངུལ་དེ་ནས་སེང་ལྡེང་25་དང་ཀླུ་བདུད་18་དང་ད་འདི་ཚོ་མ་གཏོགས་དེ་ནས་སྤོས་ཆུང་15་དང་དངུལ་ཆུ་25་མ་གཏོགས་དེ་གཞན་དག་ད་དེ་ནས་འདི་ལས་ལྷག་པ་དེ་ནས་སྨན་གཅིག་དེ་ནས་ཡོད་མ་རེད་ལ། འོ་དེ་གཏོང་སྟངས་དེའང་ད་ལྟ་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ལས་འབྲས་རིགས་ཀྱི་ཅུང་ཟད་མ་སྨིན་པ་སྨིན་པ་འདྲ་བོ་ཅིག་བྱས། ཨ་ནི་གཞི་ནས་དངོས་གཞི་གི་དེ་ནས་གཉན་འཇོམས་པ་གི་སྨན་དེ་ཚོ་དང་གཉན་དེ་ནས་ཆོད་ཚར་འགྲོ་རྗེས་སོ་ལ་དེ་བྲེ་ཚ་ད་རྗེས་གཅོད་འདྲ་བོ་དེ་དེ་རེད། ད་རྗེས་མ་རེ་སྔོན་དུ་དེ། འདི་ཚོ་ཐམས་ཅད་དེ་ལོ་རེ་རེ་བཞིན་དུ་དེ་ནད་ལོག་རྒྱག་ཡོང་ཉེན་གི་ད་བྲེ་ཟེར་རྒྱུ་དེ་ལོ་རེ་ལོ་རེ་ལ་དེ་ནི་ནད་ལོག་དེ་ཚུར་རྒྱག་ཡོང་གི་རེད། ད་དེ་འདྲའི་མི་འབྱུང་བའི་ཆེད་དུ་ལ་དེ་ནི་ནད་ལོག་དེ་མ་བརྒྱབ་གོང་ནས་དེ་ནི་དཔྱིད་ཀ་དེ་ཁམ་བུའི་མེ་ཏོག་ཡར་ཤར་ཡོང་དུས་སྐབས་སུ་ལ་དེ་ནི་དེ། ལག་པ་ལ་སྦལ་པ་ཞེས་བྱ་བ་འདྲ་པོ་ཅིག་ཡོད་ན་ནི། དེ་ནས་ལག་པ་གི་རྩ་དེ་ལ་གཏར། དེ་ནས་རྐང་པ་ལ་སྦལ་པ་ཞེས་བྱ་བ་འདྲ་པོ་དེ་འདྲ་ཡིན་ན་ནི་རྐང་པ་གི་ཆུ་སེར་གདོང་རྩ་འདྲ་པོ་དང་། བྱིན་གཞུང་འདྲ་པོ་དང་བྱིན་གཞུང་འདྲ་པོ་དེ་ཚོ་གཏར། ལག་པ་ལ་སྦལ་པ་ཞེས་བྱ་བ་འདྲ་པོ་ཡིན་ན་ད་གོང་དང་ཉེ་བའི་གནས་དེ་དག་ཐམས་ཅད་ལ་གཏར་ཁ་འདྲ་པོ་བྱེད། འོ་དེ་འདྲ་བྱས་ནས། དེ་བྱས་ན་དེ་ནས་ནད་ཀྱི་དེ་རྗེས་མ་རེ་ཕར་རུ་འདྲ་པོ་ཆོད་ཡ་ཡོད་པ་དང་ནད་ཀྱི་རྗེས་ཆོད་འགྲོ་བ་འདྲ་པོ་དེ་འདྲ་འབྱུང་གི་འདུག་དེ་ནས་དེ་མུ་ལྗོངས་ཀྱི་དེ་ནས་མུ་ཟེར་གྱི་ཆུ་ཚན་ཡོད་ས་དེ་འདྲ་ཡིན་ན་ཆུ་ཚན་འདྲ་པོ་དེ་མཐའ་ལ་བལྟས་ན་ལོ་རེ་རེ་ལ་དེ་ནས་དཔྱིད་ཀ་གི་ད་དཔེར་ན་སྤྱིར་བཏང་བྱས་ན་ཆུ་བཟང་ངན་འདྲ་པོ་ཅིག་ཡིན་ན་སྟོན་ཁ་གི་ཆུ་དེ་བཟང་བོ་རེད་དེ། དེ་ནས་ཆུ་ཚན་དེ་ལ་དཔྱིད་ཀ་གི་ཆུ་ངན་པའི་དུས་སུ་ལ་ཆུ་ཚན་དེ་ཡག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་དཔྱིད་ཀ་ལ་ཆུ་ཚན་འདྲ་པོ་དེ་མུ་ཟིའི་ཆུ་ཚན་དེ་ཚོ་ནང་ལ་ལོ་རེ་ལོ་རེ་ཆུ་ཚན་འདྲ་པོ་དེ་འདྲའི་ཏོག་ཙམ་ཅིག་འགྲོ་ཐུབ་ན་དེ་ནི་དཔེ་མི་སྲིད་པ་ནད་ཀྱི་རྗེས་དེ་ནི་ཆོད་འགྲོ་བ་འདྲ་པོ་རེད། ད་གཏར་ཁ་དང་ཆུ་ཚན་གཉིས་དེ་ནད་ཀྱི་རྗེས་གཅོད་པ་ལ་ད་མཆོག་ཏུ་གྱུར་པ་རེད། ད་འདི་ལ་མེ་བཙའ་འདྲ་པོ་བྱས་ན་དེ་ཀྱང་དེ་འདྲའི་ཕན་ཆེ་རེ་མི་ཐོགས་པ་འདྲ་པོ་དེ་འདྲ་རེད་འདུག་ཁོ་ཅི་རེད་ཟེར་ན། འདི་ངན་ཁྲག་ཆུ་སེར་དེ་ནད་ཀྱི་ཡིན་དུས་འདི་ཚོ་ལ་གཏར་ཁ་འདྲ་པོ་བྱེད་ཐུབ་ན་དེ་ཡག་ཤོས་འདྲ་པོ་དེ་འདྲ། དེ་ནས་ཆུ་ཚན་འདྲ་པོ་འགྲོ་ཐུབ་ན་ནད་ཀྱི་རྗེས་གཅོད་ད་ཡག་ཤོས་འདྲ་པོ་ད་ཐབས་དེ་ཚོ་རེད། དེ་ཚོ་བྱས་པ་ཡིན་ན་དེ་ནས་ནད་ཀྱི་དེ་རྗེས་ཆོད་འགྲོ་བ་དང་དེ་ནས་ནད་ལོག་ཏུ་མི་བྱེད་པ་ད་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་ཐབས་འདྲ་པོ་དེ་ལྟ་བུ་ཅིག་རེད། ད་གཤམ་ལ་གྲུམ་བུ་དེ་བྱས།